རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འཇིག་རྟེན་མིག་འབྱེད་དྲ་བརྙན་བརྒྱུད་ལམ་དེའི་ཐོག་ནས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོའི་འཆད་ཁྲིད་གསན་གཟིགས་གནང་མཁན་ཡོངས་ལ་ཐོག་མར་དགའ་བསུ་ཞུ་བ་དང་འབྲེལ། དེ་རིང་གི་འཆད་ཁྲིད་རིམ་པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་གི་འཆད་ཁྲིད་རིམ་པ་དེ་ལ་ལེ་ཚན་སྔ་མ་གི་འཕྲོས་ནས་མུ་མཐུད་ནས་བྱ་ཚིག་གི་ངོ་བོའམ་བྱ་ཚིག་གི་གོ་དོན་དེ་མར་ཞུ་ཡ་ཡིན། ད་ད་ལྟ་སྐབས་སུ་བབ་པ། ང་རང་ཚོ་ཞུ་བྱ་དེ་བྱ་ཚིག་གི་ངོ་བོ་བཤད་པ་བྱས། ད་བྱ་ཚིག་གི་ངོ་བོ་བཤད་པ་ལ། བྱ་བ་དང་བྱ་ཚིག་གི་གཉིས་ཀྱི་ཁྱད་པར་ཤེས་དགོས་ཡ་དང་། འཇིག་རྟེན་ཡོངས་གྲགས་ཀྱི་བྱ་བ་དང་རྟགས་འཇུག་སྐབས་ཀྱི་བྱ་བ་གི་ཁྱད་པར་ཤེས་དགོས་པ་དེ་སྔོན་དུ་འགྲོ་དགོས་རེད་ཟེར་ནས། ད་ཁ་སང་ལེ་ཚན་སྔ་མ་རྣམས་སུ་ཞིབ་པར་བྱས་ནས་ཞུས་ཡོད། དེ་ལ་ད་ཁ་སང་བྱ་ཚིག་ལེགས་པར་ཤེས་པར་བྱེད་པ་ལ་དེའི་བསྟན་བྱར་གྱུར་པའི་བྱ་བའི་གི་གོ་དོན་དང་བྱ་བའི་ངོ་བོ། བྱ་བའི་མཚན་ཉིད། མདོར་ན་འདི་གསུམ་ག་རེ་ལབ་ན་ཡང་གཅིག་པ་རེད་བ། དེ་ཡག་པོ་མཁྱེན་དགོས་རེད་ཟེར་ནས། ད་དེ་ལ་ཁ་སང་ལེ་ཚན་སྔ་མའི་ནང་ལ་དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བའམ་རྣམ་འགྱུར་གཞན་ཞིག་འདོད་པ་ལ་རྟགས་འཇུག་སྐབས་ཀྱི་བྱ་བ་ཟེར་ཟེར་ནས། ད་ང་ཚོ་སྐབས་སུ་བབ་པ་ཤེས་བྱ་རྟགས་འཇུག་སྐབས་ཀྱི་བྱ་བ་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་ཟེར་དུས། ཨ་ནི་རྟགས་འཇུག་སྐབས་ཀྱི་བྱ་བའི་གི་གོ་དོན་འདི་དེ་མར་བྲིས་བྱས། འདི་འགྲེལ་བཤད་རེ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 ་བཞིན་དུ་མར་ཞུས་ཡོད། ད་དེ་ཁ་སང་འགྲེལ་བཤད་ཞུས་པ་དེ་མཚན་གཞི་དེའང་མཚན་གཞི་ལག་པ་དང་བཀར་ནས། ལག་པ་ལ་བཀར་ནས། ཨ་ནི་མར་འདི་ལག་པའི་གི་སྟེང་དུ་འཕོ་འགྱུར་བྱུང་སྟངས་བྱུང་ལུགས། དངོས་པོ་གང་ཡང་རུང་བ་ཞིག་དེ་ལག་པ་ལ་བཞག་ནས། ལག་པ་དེའི་སྟེང་དུ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་སྟངས་བྱུང་ལུགས་ལ་བརྟེན་ནས་འཕོ་འགྱུར་མ་འདྲ་བ་མ་འདྲ་བ་བྱུང་ཡོང་དུས། བྱ་བ་མ་འདྲ་བ་མ་འདྲ་བ་རེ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 ་བྱུང་ཡོང་། འཕོ་འགྱུར་རེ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 ་བྱུང་ཡོང་དུས་བྱ་བ་རེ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 ་བྱུང་ཡོང་གི་རེད། འཕོ་འགྱུར་གསར་པ་རེ་རེ་བྱུང་དུས་བྱ་བ་གསར་པ་རེ་རེ། འོ་འདུག་བྱས་ནས་ད་ལག་པ་གཅིག་པོ་གི་སྟེང་དུ་ཡིན་ན་ཡང་འཕོ་འགྱུར་ད་10 15 20 30་ལ་སོགས་པ་སླེབས་བསྡད་ཀྱི་འདུག་བ། རང་བཞིན་གྱིས། འོ་དེ་སླེབས་བསྡད་ཡོད་དུས་བྱ་བ་10 15 30་ག་ཚོད། འཕོ་འགྱུར་ག་ཚོད་བྱུང་ན་དེ་ཙམ་གྱི་བྱ་བ་བྱུང་རེད། ག་ཟེར་ན་འཕོ་འགྱུར་ཟེར་ཡ་དེ་བྱ་བ་རང་ལ་གོ་དགོས་ར། འཕོ་འགྱུར་ཟེར་ན་ཡང་བྱ་བ་རེད། བྱ་བ་ཟེར་ན་ཡང་འཕོ་འགྱུར་རེད་བ། དེ་ཡིན་དུས་ད་དེ་ལྟ་བུའི་འཕོ་འགྱུར་དེ་སྟོན་པའི་གི་ཆེད་དུ། འཕོ་འགྱུར་15་བྱུང་ཡིན་ན་དེ་སྟོན་པའི་གི་བྱ་ཚིག་ཡང་15་ཐམ་པ་རང་བཞིན་གྱིས་སླེབས་ཡོང་གི་རེད་བ། འོ་དེ་ཡིན་དུས་ད་ཁ་སང་ལག་པ་དང་འབྲེལ་ནས་གང་ལ་གང་འཚམ་ཅིག་ཞུས་ཡོད། དེ་ག་ནང་བཞིན་མིག་དང་འབྲེལ་ནས་སྔར་ཡོད་ཀྱི་གནས་སྐབས་དེ་མིག་བཞག་ནས་དེའི་སྟེང་དུ། མ་རེད། དངོས་པོ་གང་ཡང་རུང་བ་ཞིག་དེ་མིག་བཞག་ནས་དེའི་སྟེང་དུ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་ན་ག་འདྲ་ཅིག་བྱུང་གི་རེད་ཟེར་འདི་བཞག་ཡོད། ད་དེ་མ་ཡིན་པ་དེ་རིང་། ད་ཡང་དེ་ལས་དེ་གཅིག་པོ་གཅིག་གི་ཐོག་ནས་འགྲེལ་བཤད་ཞུས་པ་ཡིན་ན་ཡང་ལས་དང་པོ་བ་རྣམས་ལ། བྱ་བའི་གི་གོ་དོན་དེ་ཡོངས་སུ་རྫོགས་པ་ཅིག་ཡོང་ཡ་ལ། ཏོག་ཙམ་འགྲིག་གི་མི་འདུག་ཨ། དེ་ཡིན་པ་སོང་ན་ཡང་དེ་རིང་དེ་ལས་ཏོག་ཙམ་སྤྲོས་ནས། ད་དཔེར་ན་ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་ང་རང་ཚོ། བྱ་ཚིག་འདུག་པ་ཟེར་ཡ་དང་། དེ་ག་ནང་བཞིན་བྱས་ནས། ལངས་པ་ཟེར་ཡ་དང་། དེ་ག་ནང་བཞིན་ཨ་ནི་འགྲོ་བ་ཟེར་ཡ་དང་། དེ་ག་ནང་བཞིན་རྒྱུག་པ་ཟེར་ཡ་དང་། རྒྱུག་པ་ཟེར་ཡ། དེ་ག་ནང་བཞིན་བྱས་ནས་འཕུར་བ་ཟེར་ཡ། ད་དེ་འདྲའི་འདྲ་བོ་བཞག་ན། འཕུར་ཟེར་ནས་ད་ག་རེ་ལབ། ད་ད་ལྟ་བྱ་བ་ངོས་འཛིན་བྱས་ཡིན་དུས། ཡ། འཕུར་བ་ཟེར་ནས། འོ་ད་དེ་ཡིན་དུས། འདུག་པ་དང་ལངས་པ་དང་འགྲོ་བ་དང་རྒྱུག་པ་དང་འཕུར་བ། འོ་འདི་ཚོ་ཆ་ཚང་ཡང་དེ་ག་ནང་བཞིན་ད་ད་དུང་གཅིག་བཞག་ན། མང་པོ་བཞག་མི་དགོས་པ་བྱས། ད་དུང་གཅིག་བཞག་ན་ཉལ་བ། ད་དུང་གཅིག་བཞག་ན་གཉིད་པ། ད་ག་རེ་ལབ་ན་འགྲིག་གི་འདུག་ཨ། གཉིད་པ། ད་དེ་ཙམ་བྱས་ན། འོ་འདི་ཚོ་ཆ་ཚང་ཡང་འཇིག་རྟེན་ཡོངས་གྲགས་ཀྱི་ཐོག་ལ་བྱ་བ་རེད་ཟེར་ནས་རྩ་བ་ཉིད་ནས་ངོས་འཛིན་གནང་གི་ཡོད་མ་རེད། ད་ང་རང་ཚོ་ཆ་ཚང་གི་མཁྱེན་གསལ་ནང་བཞིན། ཡིན་ན་ཡང་རྟགས་འཇུག་སྐབས་སུ་འདུག་པ་ཡང་བྱ་བ་ཡིན་ལ། ལངས་པ་ཡང་བྱ་བ་ཡིན། འགྲོ་བ་ཡང་བྱ་བ་ཡིན། རྒྱུག་པ་ཡང་བྱ་བ་ཡིན། འཕུར་བ་ཡང་བྱ་བ་ཡིན། གཉིད་པ་ཡང་བྱ་བ་ཡིན། ཉལ་བ་ཡང་བྱ་བ་ཡིན། འོ་འདུག་བྱས་ནས་བཤད་དགོས་རེད་བ། དེ་དུས་ད་རྟགས་འཇུག་སྐབས་སུ་འདི་ཚོ་ཆ་ཚང་བྱ་བ་ཡིན་ཟེར་དུས། དེ་འདི་གི་བྱ་བ་དེ་ལ་བྱ་བའི་གི་གོ་དོན་དེ་ཏག་ཏག་ཅིག་ལྡན་དགོས་རེད་བ། ད་དེ་དུས་འདི་དག་མཚན་གཞི་བཞག་ནས་བྱ་བའི་གོ་དོན་དེ་འགྲེལ་བཤད་ཅིག་བྱ་བའི་གོ་དོན་དེ་ལ་གོ་བ་ཡག་པོ་ཅིག་ཕོག་ཡ། འོ་དེ་འདྲ་ཅིག་གནང་དགོས་རེད་བ། ད་དཔེར་ན། འདུག་པ་འདྲ་བོ་ཅིག་དཔེར་ན་ད་དང་པོ་འདི་བཞག་ན། དཔེར་ན་དང་པོ་འདི་ལངས་པ་ཟེར་ཡ་དེ་གི་མཚན་གཞི་དབང་དུ་བཏང་ན། ད་དངོས་པོ་གང་ཡང་རུང་བ་ཞིག་ཟེར་ཏེ། ད་འདུག་པ་དང་ལངས་པ་དང་འགྲོ་བ་དང་རྒྱུག་པ་དང་ཉལ་བ་དང་གཉིད་པ་དང་འཕུར་བ་ཟེར་འདི་ཚོ་ཆ་ཚང་ཡང་། དངོས་པོ་གང་ཡང་རུང་བ་ཞིག་གི་སྟེང་དུ་ཡོད་དགོས་རེད། དངོས་པོ་གང་ཡང་རུང་བ་ཞིག་ལ་ཡོད་དགོས་རེད། དཔེར་ན་ཤིང་ལ་བྱ་གནས་ཟེར་བ་ནི་བྱ་གནས་ས་དེ་ཤིང་རེད་དོ། འོ་དེ་ནང་བཞིན་རྟེན་གནས་དེ། ཁ་སང་གོང་དུ་ཞུས་པ་ནང་བཞིན་ལ་དོན་གྱི་ཕྲད་རྟེན་གནས་དེ། ད་དེ་དག་ཐམས་ཅད་དངོས་པོ་གང་ཡང་རུང་བ་ཞིག་ལ་ཡོད་དགོས་རེད། དངོས་པོ་ག་རེ་གི་སྟེང་དུ་ཡོད་རེད་ཟེར་ན། ང་རང་ཚོ་ལུས་པོ་གི་སྟེང་དུ་ཡོད། མི་ཡི་ལུས་པོའི་སྟེང་དུ་ཡོད་རེད། ཁྱི་ཡི་ལུས་པོའི་སྟེང་དུ། ཞི་མི་གི་ལུས་དང་། སེམས་ཅན་ཅིག་ཡིན་ཚར་ནས་བཟུང་སྟེ་དེའི་ལུས་པོའི་སྟེང་དུ་འདུག་པ་ཡོད་རེད། ཉལ་བ་ཡོད་རེད། འགྲོ་བ་ཡོད་རེད། རྒྱུག་པ་ཡོད་རེད། ད་འདི་ཚོ་འཕུར་བ་ད་ཁ་ཤས་ལ་ཡོད་རེད། ཁ་ཤས་ལ་ཡོད་མ་རེད། དཔེར་ན་འཕུར་བ་འདྲ་བོ་ཡིན་ན་བྱ་ཡི་ལུས་པོའི་སྟེང་དུ་ཡོད་རེད་བ། ད་མིའི་སྟེང་དུ་ཡང་ཁ་ཤས་ཁ་ཤས་ཡོད་ཆོག་ཉལ་བ་དང་གཉིད་པ་འདི་ཚོ་དངོས་པོ་གང་ཡང་རུང་བ་ཞིག་དེ་ག་རེ་བཞག་དགོས་རེད་ཟེར་ན། ལུས་པོ་དེ། ལུས་དེ། ལུས་དེ་ཡང་ལུས་བྱིངས། ཁ་སང་ལག་པ་གི་དབང་དུ་བཏང་ན་དེ་འདྲ་བྱས་ནས་བསྐུམ་པ་དང་བརྐྱང་པ་དང་ཨ་ནི་བསྡུས་པ་དང་རྒྱས་པ་དང་ད་མང་པོ་ཞིག་བཤད་ཡོད་བ། འདི་ཚོ་ཆ་ཚང་ག་རེ་གི་སྟེང་དུ། དངོས་པོ་གང་ཡང་ལུས་ཀྱི་ཆ་ཤས་ཅིག་ལ། ལུས་བྱིངས་ལ་མ་ཡིན་པ་ལུས་ཀྱི་ཆ་ཤས་ལག་པ་དེ་བཞག་དགོས་འདུག་བ། དེ་ལྟ་བུ་གི་བྱ་བ་དེ་ཚོ་ཆ་ཚང་ག་རེ་གི་སྟེང་དུ་བཞག་དགོས་ཟེར་ན། དངོས་པོ་གང་ཡང་རུང་བ་ཞིག་དེ་ལག་པ་བཞག་ཟེར་བ་བྱེ་བྲག་པ་ལ། ཡིན་ན་ཡང་ད་ལྟ་འདུག་པ་ལངས་པ་འགྲོ་བ་རྒྱུག་པ་ཉལ་བ་གཉིད་པ་ཟེར་ཡ་དེ་ཚོ་གཙོ་བོ་ལུས་བྱིངས། ལུས་ཡོངས་རྫོགས་ལ། ལུས་སྤྱི་ཡོངས་ལ། ལུས་བྱེ་བྲག་ཏུ་བཀར་བ་མ་ཡིན་པ་བྱས། ཨ་ནི་འདི་ལུས་ཀྱི་སྤྱི་བོའི་གཙུག་ནས་རྐང་པའི་མཐིལ་བར་དུ་ལུས་སྤྱི་ཡོངས་ནས་ལུས་པོ་གཅིག་ད་འདི་གི་དངོས་པོ་གང་ཡང་རུང་བ་ཞིག་དེ་ག་རེ་བཞག་དགོས་ཟེར་ན། ལུས་པོ་དེ་བཞག་སོ་སོ་གི་གཟུགས་པོ་དེ་བཞག་འོ་འདུག་བྱས། ད་དངོས་པོ་གང་ཡང་རུང་བ་དེ་ག་རེ། ལུས་པོ་དེ་རེད་ད། དངོས་པོ་གང་ཡང་རུང་བ་ཞིག་དེ་ག་རེ། ལུས་པོ་བྱས། ལུས་པོ་དེ་ལ། ད་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ། ད་འདི་ཚོ་ཆ་ཚང་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ཡིན་ཡིན་དགོས་ཀྱི་རེད་བ། རྟགས་འཇུག་སྐབས་སུ་བྱ་བ་ཆགས་དེར། ཁོ་ཡང་ཡིན་དགོས་རེད་ཟེར་ནས་རྒྱལ་པོ་བཀའ་ཆད་ནང་བཞིན་བྱས་ན་ཁོ་མ་ཡིན་ལ་ཡིན་པ་བཟོ་ཤག་སྐད་ཆ་མ་རེད་བ། ཡིན་ཁོ་དངོས་པོ་གི་ཆོས་ཉིད་ཀྱི་དབང་གིས་དངོས་པོ་རང་བཞིན་ཁོ་རང་གི་འདི་ཚོ་ཆ་ཚང་ཡང་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ་ཆགས་བསྡད་ཡོད་རེད་ད། དཔེར་ན་ལངས་པ་འདྲ་བོ་ཡིན་ན་ལངས་པའི་གི་སྔར་ཡོད་ཀྱི་གནས་སྐབས་དེ། ལངས་པ་ཟེར་བ་དེ་གི་སྔར་ཡོད་ཀྱི་གནས་སྐབས་དེ། ད་སྔར་ཡོད་ཀྱི་གནས་སྐབས་ཅིག་འདུག་བ་དེ། སྔར་ཡོད་ཀྱི་གནས་སྐབས། ལངས་པ་ཟེར་དེ་སྔར་ཡོད་ཀྱི་གནས་སྐབས་དེ་ག་འདྲ་ཡོད་རེད་ཟེར་ན། ང་ཚོ་མཁྱེན་མཁྱེན་པ་ར་མ་དེ་བྱ་བ་ཅིག་ཆགས་བསྡད་ཡོད་རེད། སྔར་ཡོད་ཀྱི་གནས་སྐབས་དེ་ག་རེ་འདུག་པ་དེ། མ་ཨེ་འདྲ་བྱས་ནས་དེ་ད་རྐུབ་བཀྱག་སྒང་ལ་བསྡད་ན་རྐང་པ་བརྐྱངས་ནས་མར་བསྡད་པ་དང་། ང་ཚོ་ནམ་རྒྱུན་བསྡད་སྟངས་ནང་སྲོལ་རྒྱུན་གྱི་བསྡད་སྟངས་ནང་བཞིན་ན་སྐྱིལ་ཀྲུང་བཅའ་ནས་བསྡད་པ་ལ་སོགས་པ་དེ་འདྲ་ཡོད་ར། སྔར་ཡོད་ཀྱི་གནས་སྐབས་དེ་ལས། སྔར་ཡོད་ཀྱི་གནས་སྐབས་དེ་ལས་ད་དེ་ལ་འབྱུང་ཁུངས་ཀྱི་ཕྲད་ཅིག་བྱ་འདུག་བ། སྔར་ཡོད་ཀྱི་གནས་སྐབས་དེ་ལས་ད་འཕོ་འགྱུར་བྱུང་དགོས་ར་བ། དེ་ཡིན་དུས་ཙ་ནི་ད་སྔོན་མ་མར་བསྡད་བསྡད་པ་གང་ཞིག་ལ་དེ་ལས་འཕོ་འགྱུར་བྱུང་ནས་འཕོ་འགྱུར་ག་རེ། སྔར་ཡོད་ཀྱི་གནས་སྐབས་དེ་ལས་ཨ་ནི་གནས་སྐབས་གཞན་པ་ཅིག་ལ་ཕར་འཕོ་འགྲོ་བ། གནས་སྐབས་གཞན་པ་ཅིག་ལ་ཕར་འགྱུར་འགྲོ་གི་འདུག་བ། ཏག་ཏག་ཁོ་རང་དེ་ལ་ཏག་ཏག་ལྡན་གྱི་ཡོད་རེད་ད། འདི་ག་རེ་ཆགས་ཟེར་ན་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ་ཅིག་ཏག་ཏག་ཆགས་བསྡད་རེད། ལངས་པ་དེ། ད་ལྟ་ལངས་པ་ཟེར་དུས་དཔེར་ན་ད་ལྟ་ང་ལ་ངའི་དབང་དུ་བཏང་ན་ངའི་ལུས་པོ་དེ་ག་རེ། ད་ལྟ་འདི་ཚོ་དེ་དག་ཐམས་ཅད་ཀྱི་ནང་ནས་ལངས་པ་འདུག་བ། ལངས་པའི་གི་འཕོ་འགྱུར། ལངས་པའི་འཕོ་འགྱུར། སྔར་ཡོད་ཀྱི་གནས་སྐབས་ག་རེ། ང་ཕ་གིའི་སྒང་ལ་བསྡད་བསྡད་ཡོད་རེད་བ། དེ་རིང་དགོང་མོ་གི་ཁ་ལག་ཟ། དེ་ནི་མར་བསྡད་བསྡད་ཡོད་རེད་བ། དེ་ལས་གནས་སྐབས་དེ་ལས་གནས་སྐབས་གཞན་ཅིག་ལ་འཕོ་ནས། གནས་སྐབས་གཞན་ཅིག་ལ། གནས་སྐབས་གཞན་ཅིག་ལ་ག་འདྲ་ཅིག་འཕོ་རེད། འདི་འདྲ་བྱས་ནས་ཡར་ཀ་བ་ནང་བཞིན་བྱས་ནས་དྲང་པོ་ཅིག་ཡོད་བྱས་པ་ཅིག་ལ་འཕོ་སོང་བ། འགྱུར་སོང་བ། ད་དེ་ལྟ་བུའི་གི་འགྱུར་ལྡོག་ཅིག་སླེབས་ཀྱི་འདུག་བ། འཕོ་འགྱུར་ཅིག་སླེབས་ཡོང་གི་འདུག་བ། དེ་ལྟ་བུའི་འཕོ་འགྱུར་དེ་ལ་ག་རེ་ལབ་དགོས་རེད་ཟེར་ན། རྟགས་འཇུག་སྐབས་སུ་བྱ་བ་ཟེར་དགོས་རེད་ད། རྟགས་འཇུག་སྐབས་སུ་བྱ་བ། འདི་ལ་སུ་སྦྱར་ན་ཡང་འགྲིག་གི་ཡོད་རེད། རྟགས་འཇུག་སྐབས་སུ་འདི་ལ་ག་རེ་ལབ་དགོས་རེད། བྱ་བ། འདི་ལ་རྟགས་འཇུག་སྐབས་ཀྱི་བྱ་བ། འདི་འདི་རྟགས་འཇུག་སྐབས་བྱ་བ་ལབ་དགོས་རེད། དེ་བྱ་བ་དེ། འདི་ལངས་ཟེར་ཡ་གི་འདི་སྒྲ་ཅིག་འདུག་བ། ཡི་གེ་ཅིག་འདུག་བ། འདི་ག་དུས་སླེབས་དགོས་ཟེར་ན། བྱ་བ་འདི་གཞན་ལ་བརྡ་སྤྲོད་པའི་སྐབས་སུ་དེ་ནི་ལངས་ཟེར་ནས་སྒྲ་ཅིག་སྦྱོར་དགོས་འདུག་བ། ལངས་ཟེར་ནས་འདི་ཡི་གེ་ཅིག་བྲིས་བཞག་འདུག་བ། ལངས་པ། འདི་འདུག་ཙ་ནས་འདི་ལ་ག་རེ་ལབ་དགོས་རེད། ཨ་ནི་བྱ་ཚིག་མཁྱེན་སོང་ཨ། འདི་འདུག་ཕྲུ་གུ་ད་ལྟ་ཡར་ལངས་བསྡད་ཤག་ཟེར་དུས། ལམ་སང་ཁོ་ཡར་ལངས་བསྡད་འདུག་ཟེར་དུས་ཁྱེད་རྣམ་པ་གི་བློ་ངོ་ལ་ཡིན་ན་ཡང་དོན་སྤྱི་ག་འདྲས་ཤར་གི་རེད་ཟེར་ན། སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ་ཅིག་ཏག་ཏག་ཤར་དགོས་རེད། འཕོ་འགྱུར་ག་འདྲས་རེད། འཕོ་འགྱུར་ཡར་ཨེ་འདྲས་ཅིག་ནས་གྱེན་ལ་ཨེ་འདྲས་ཅིག་ལངས་བསྡད་པ་ཅིག་ད་ཡང་དེ་ལངས་པ་དེ་ལས་ད་དེ་འགྲོ་བ་དེ་ཡང་བྱ་བ་རེད་བ། འགྲོ་བ་དེ་ཡང་བྱ་བ་རེད། རྟགས་འཇུག་སྐབས་སུ་བྱ་བ་རེད་བ། འཇིག་རྟེན་ཡོངས་གྲགས་ལ་བྱ་བ་མ་རེད་དེ། རྟགས་འཇུག་སྐབས་སུ་བྱ་བ་བྱ་དེར་བྱ་བ་ཡིན་ན། དངོས་པོ་གང་ཡང་རུང་བ་ཞིག་ལ། དངོས་པོ་གང་ཡང་རུང་བ་ཞིག་ག་རེ། འགྲོ་བ་དེ་ལུས་པོ་དེ། དངོས་པོ་གང་ཡང་རུང་ལུས་པོ་གི་སྟེང་དུ་ཨ་ནི་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ་ཡོད་རེད་ད། ད་ང་ལངས་དེ་ནས་འགྲོ་བ་ཟེར་དུས་ད་དེ་འདྲས་ཅིག་ཨེ་འདྲས་ཅིག་འགྲོ་དགོས་རེད་བ། འདི་འགྲོ་ཡོང་དུས་ད་སུ་ཡིན་ན་ཧ་གོ་རེད་བ། འདི་ཡིན་དུས་ཙ་ནི་ལངས་པ་དེ་ལས་སྔར་ཡོད་ཀྱི་གནས་སྐབས་ཨེ་འདྲས་ཅིག་ནས་ཡར་ཨེ་འདྲས་ཅིག་ནས་ཀ་བ་ནང་བཞིན་ཡོད་པ་དེ་ལས། སྔར་ཡོད་ཀྱི་གནས་སྐབས་སྔར་ཀ་བ་ནང་བཞིན་ཡོད་པ་དེ་ལས་གནས་སྐབས་གཞན་པ་ཅིག་ལ་ཕར་འཕོ། གནས་སྐབས་གཞན་པ་ཅིག་ལ་འགྱུར་འགྲོ་གི་འགྱུར་འགྲོ་གི་འདུག་བ། ཨེ་འདྲས་འགུལ་སྐྱོད་བརྒྱབ་ནས་དེ་ནས་རྐང་པ་དང་རྐང་པ་གཉིས་པོ་དེ་ཨེ་འདྲས་ཅིག་ལག་པ་གཉིས་པོ་གཡུག་ནས་དེ་ནས་ཕར་ཕར་ཕར་འགྲོ་བཞག་གི་འདུག་བ། ལངས་ཟེར་དུས་གནས་གཅིག་ཏུ་ཨེ་འདྲས་བསྡད་བཞག་རེད་བ། འགྲོ་ཟེར་དུས་ཨེ་འདྲས་ཅིག་གནས་སྤོ་ནས་དེ་ནས་འཕོ་འགྱུར་ཅིག་བྱུང་སོང་བ། ལུས་པོ་གི་སྟེང་དུ་འཕོ་འགྱུར་དེ་ག་བ་བྱུང་བ་རེད། ལུས་པོ་གི་སྟེང་དུ་བཞག་པ་རེད། དེ་དུས་གནས་སྐབས་གཞན་པ་ཅིག་ལ་འཕོ་འགྲོ་གི་རེད། གནས་སྐབས་གཞན་པ་ཅིག་ལ་འགྱུར་འགྲོ་གི་འདུག་བ། དེ་ཡིན་པ་སོང་ཙང་འདི་འགྲོ་བ་ཟེར། ད་དེ་ལྟ་བུའི་གི་འཕོ་འགྱུར་ཅིག་བྱུང་རེད་བ། འདི་འཕོ་འགྱུར་དེ་ལ་བྱ་བ་ཟེར་དགོས་རེད། བྱ་བ་འདི་སྟོན་པའི་གི་ཆེད་དུ་ཨ་ནི་སྒྲ་ག་རེ་བེད་སྤྱོད་བཏང་དགོས་རེད་ཟེར་ན། འགྲོ་བ་ཟེར་བའི་སྒྲ་འདི་བེད་སྤྱོད་བཏང་དགོས་རེད། འདི་ཡིན་པ་སོང་ཙང་འདི་སྒྲ་འགྲོ་བ་ཞེས་པའི་སྒྲ་འདི་ག་རེ་ཆགས་འགྲོ་གི་རེད་ཟེར་ན། མིང་གི་ཚོགས། མིང་མ་ཡིན་པ། ཕྲད་རྣམ་དབྱེ་མ་ཡིན་པ། འོ་ན་ག་རེ་ཟེར་ན་བྱ་ཚིག་ཡིན། གང་ཡིན་ཟེར་ན་འདི་འགྲོ་ཞེས་པ་འདི་གིས་བྱ་བ་སྟོན་གྱི་འདུག་བྱ་བ་སྟོན་པའི་རྒྱུ་མཚན་ག་རེ་ཟེར་ན། དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ་དེ་སྟོན་གྱི་འདུག་ མཁྱེན་སོང་ཨ། འོ་འདུག་བྱས། དེ་ནས་ཡང་དེའི་རྗེས་སུ་རྒྱུག་པ་ཟེར་ཡ་དེ་ཡང་བྱ་བ་རེད་བ། རྟགས་འཇུག་སྐབས་སུ་བྱ་བ་ཆགས་འདུག་འཇིག་རྟེན་ཡོངས་གྲགས་ལ་བྱ་བ་ཟེར་གི་མ་རེད་བ། འཇིག་རྟེན་ཡོངས་གྲགས་ལ་རྒྱུག་པ་དེ་བྱ་བ་བཞག་དགོས་ན་ཡང་ཧ་ཅང་གི་ཤུགས་ཆེན་པོ་རྒྱུག་དགོས་རེད་བ། ད་ཁོ་ལས་ཀ་ཁོ་རང་རྒྱུག་ཡ་རང་བྱས་ནས་ཉི་མ་ཉི་མ་མང་པོ་ཁོ་རང་གི་ཆེད་ལས་འདྲ་བོ་བྱས་ན་དེ་ཁོ་རྒྱུག་པ་གཞི་ནས་རྒྱུག་པ་དེ་ཧ་ཅང་རགས་པ་ཞེ་པོ་ཅིག་ཆགས་ཡོང་དུས་རྒྱ་ཆེན་པོ་ཅིག་ཆགས་ཡོང་དུས་དེ་བྱ་བ་ཟེར་དགོས་རེད་མ་གཏོགས་སྤྱིར་བཏང་རྒྱུག་པ་ཙམ་གྱིས་བྱ་བ་བཞག་གི་མ་རེད། འཇིག་རྟེན་ཡིན་ན་ཡང་རྟགས་འཇུག་སྐབས་སུ་རྒྱུག་པ་ཙམ་གྱིས་ཁོ་རང་ཨ་ནི་ག་རེ་རེད་ཟེར་ན་རྟགས་འཇུག་སྐབས་སུ་བྱ་བ་རེད། བྱ་བ་ཡིན་དུས་ད་ཡང་ཁོ་ལ་ག་རེ་ཡོད་དགོས་རེད། དངོས་པོ་གང་ཡང་རུང་བ་ཞིག་ལ། དངོས་པོ་གང་ཡང་རུང་བ་ཞིག་ག་རེ། ལུས་པོ་བྱིངས། དེའི་ནང་ནས་ཡང་ད་འགྲོ་བ་དང་རྒྱུག་པ་གཉིས་དེ་ལུས་པོ་བྱིངས་ཡིན་པ་གང་ལ་དེའི་ནང་ནས་བྱེ་བྲག་ཏུ་རྐང་པ་གཉིས། འདི་འགྲོ་བའི་གི་བྱ་བ་དེ་བྱེ་བྲག་ཏུ་རྐང་པ་གཉིས་ལ་ཡོད་རེད། རྒྱུག་པའི་བྱ་བ་དེ་བྱེ་བྲག་ཏུ་རྐང་པ་གཉིས་ལ་ཡོད། དེ་དུས་རྐང་པ་གཉིས་ལ་འཕོ་འགྱུར་བྱུང་དགོས་རེད་བ། རྐང་པ་འགྲོ་བའི་སྐབས་སུ་སྔར་ཡོད་ཀྱི་གནས་སྐབས་དེ་ག་རེ་འདྲ་བྱས་ནས་ཡོད་རེད་བ། འདི་ཚོ་ཁོ་ག་ལེ་ག་ལེ་དལ་པོ་བྱས་ནས་ཡོད་རེད་བ། དེ་གནས་སྐབས་དེ་འདྲ་ཅིག་ཡོད་རེད་བ། དེ་ལས་གནས་སྐབས་གཞན་དུ་འཕོ། གནས་སྐབས་གཞན་དུ་འགྱུར་འགྲོ་གི་རེད། འགྱུར་ཡོང་དུས་དེ་མྱུར་བ་ཆགས་འགྲོ་གི་རེད། མྱུར་བ། འདི་འདྲ་བྱས་ནས་མྱུར་བ། འདི་ཚོ་ནི་འགྲོ་བའི་གི་གནས་སྐབས་དེ་ལས་རྒྱུག་པའི་གི་གནས་སྐབས་དེ་ལ་འཕོ་འགྱུར་ཅིག་འདུག་བ། དེ་ནས་སྔར་ཡོད་ཀྱི་གནས་སྐབས་དེ་ལས་གནས་སྐབས་གཞན་དུ་འཕོ་སོང་བ། གནས་སྐབས་གཞན་དུ་འགྱུར་སོང་བ། དེ་ཡིན་དུས་ཙང་ནི་ཁོ་འདི་འདྲ་བྱས་མགྱོགས་པོ་བྱས་ནས་འགྲོ་དེ། ད་མགྱོགས་པོ་བྱས་ནས་འདི་འདྲ་བྱས་འགྲོ་ཡ་ཅིག་ཡོད་རེད་བ། དེ་འཕོ་འགྱུར་ཅིག་འདུག་བ་ཁོ་ལ། འཕོ་འགྱུར་ཅིག་འདུག་བ། དེ་ལ་ག་རེ་ལབ་དགོས་རེད། བྱ་བ་ཟེར་དགོས་རེད། དེ་བྱ་བ་དེ་སྟོན་པའི་ཆེད་དུ་ཨ་ནི་ག་རེ་རེད། སྒྲ་ག་རེ་བེད་སྤྱོད་བཏང་དགོས་རེད། རྒྱུག་པ་ཟེར་སྒྲ་བེད་སྤྱོད་བཏང་དགོས་རེད། བྱ་ཚིག་དེ། དེ་ཡིན་པ་སོང་ཙང་རྒྱུག་དེ་བྱ་ཚིག་ཆགས་སོང་རེད། ད་དེ་རྒྱུག་དེ་ག་རེ། རྒྱུག་པ་དེ་ག་རེ། བྱ་ཚིག་རེད། བྱ་ཚིག་ཡིན་པའི་རྒྱུ་མཚན་ག་རེ། བྱ་བ་སྟོན་གྱི་འདུག་བྱ་བ་སྟོན་པའི་རྒྱུ་མཚན་ག་རེ། དངོས་པོ་གང་ཡང་རུང་བ་ཞིག་ལ། དངོས་པོ་གང་ཡང་རུང་ལུས་པོ་བྱིངས་དང་རྐང་པ་གཉིས་ལ་ཨ་ནི་སྔར་ཡོད་ཀྱི་གནས་སྐབས་ག་རེ། ལངས་བསྡད་པ་ཡིན་ན་ཡང་རེད། སྔར་ཡོད་ཀྱི་གནས་སྐབས་འགྲོ་བསྡད་པ་ཡིན་ན་ཡང་རེད། དེ་ལས་ཨ་ནི་འཕོ་འགྱུར་བྱུང་ནས། དེ་ལས་འཕོ་འགྱུར་མ་འདྲ་བ་ཅིག་བྱུང་གི་འདུག་བ། འཕོ་འགྱུར་ཅིག་བྱུང་སོང་བ། དེ་ཡིན་པ་སོང་ཙང་འདི་རྒྱུག་པ་དེ་བྱ་བ་ཡིན། རྟགས་འཇུག་སྐབས་སུ་བྱ་བ་ཡིན། དེ་སྟོན་བྱེད་ཀྱི་སྒྲ་དེ་ལ་བྱ་ཚིག་ཡིན་ཟེར། དེ་ག་ནང་བཞིན་ད་རྒྱུག་ནི་ཡང་ང་ཚོ་འཕུར་བ་ཟེར་གྱི་འདུག་བ། དེ་ཡང་རྟགས་འཇུག་སྐབས་སུ་བྱ་བ་རེད་བ། དེ་ཚོ་ད་མི་འདྲ་བོ་འཕུར་བ་ན་དང་པོ་རྒྱུག་རེད་བ། རྒྱུག་ནས་ནི་འཕུར་འགྲོ་གི་འདུག་བ། པེ་ར་ཤུཊ་འདི་ཚོ་རི་སྒང་ནས་དང་པོ་རྒྱུག་དེ་ནས་འཕུར་འགྲོ་དུས། དེ་ནས་ཡང་རྒྱུག་པ་དེ་ལས་སྔར་ཡོད་ཀྱི་གནས་སྐབས་རྒྱུག་པ་དེ་ལས་འཕོ་འགྱུར་གཞན་པ་ཅིག་བྱུང་སོང་བ། ཁོ་འགྱུར་ལྡོག་གཞན་པ་ཅིག་སླེབས་སོང་བ། དེ་ཡིན་པ་སོང་ཙང་དེ་ལ་ག་ལབ་དགོས་རེད། འཕུར་བ། ད་འཕུར་བ་ཁོ་རང་ལ་ཡང་འཕོ་འགྱུར་ཁ་ཁ་ཅིག་ཡོད་རེད། ད་གནས་སྐབས་གཞན་འཕོ་འགྱུར་ཁ་ཁ་ཅིག་འོ་འདུག་བྱས་ནས། ད་དེ་ད་ལྟ་ད་དེ་འཕོ་འགྱུར་བྱུང་བ་ཟེར། ད་དེ་ལ་རྣམ་འགྱུར་གཞན་ཞིག་དོད་པ་ཟེར་གྱི་འདུག་བ། འོ་ད་དེ་ལ་བསམ་བློ་བཏང་ན་ཡང་གོ་བ་ཡག་ག་སླེབས་ཀྱི་ཡོད་རེད། ད་རྣམ་འགྱུར་གཞན་པ་ཅིག་དོད་ཡོང་གི་རེད། དེ་འདུག་པ་དེ་ལས་ལངས་པ་ལ་རྣམ་འགྱུར་ཁ་ཁ་ཅིག་འདུག་བ། ལངས་པ་ལས་འགྲོ་བ་དེ་ལ་རྣམ་འགྱུར་ཁ་ཁ་ཅིག་འགྲོ་བ་ལས་རྒྱུག་པ་ལ་རྣམ་འགྱུར་ཁ་ཁ། རྒྱུག་པ་ལས་འཕུར་བ་ལ་རྣམ་འགྱུར་ཁ་ཁ་ཅིག་རྣམ་འགྱུར་ཟེར་ན་རྣམ་པ་འགྱུར་བ། ལུས་པོ་གི་རྣམ་པ་དེ་འགྱུར་འགྲོ་གི་འདུག་བ། ལུས་པོ་གི་རྣམ་པ་འདུག་པ་དེ་ལས་ལངས་པ་ལ་རྣམ་པ་ཁ་ཁ་ཅིག་ཡོད་རེད་བ། དཔེར་ན་ད་ངས་རི་མོ་འདྲ་བོ་ཞིག་བྲིས་ན། འདུག་པ་དེ་ག་འདྲའི་འདྲ་བོ་ཅིག་ཡོད་རེད། འདུག་པ་དེ་དཔེར་ན་འདི་འདྲའི་འདྲ་བོ་ཅིག་ཡོད་རེད་བ། འདི་འདྲའི་འདྲ་བོ་ཅིག་ད་རྐུབ་བཀྱག་སྒང་ལ་བསྡད་པ་ཡིན་ན། འདུག་པ་དེ་རྣམ་འགྱུར་འདི་འདྲ་ཅིག་འདུག་བ། ལངས་ཟེར་དུས་རྣམ་འགྱུར་ག་འདྲ་ཅིག་ཡོད་རེད། ལངས་ཟེར་དུས་རྣམ་འགྱུར་འདི་འདྲ་ཅིག་ཡོད་རེད་བ། ད་འདི་ཁ་ཐུག་ཅིག་འདུག་བ། འདི་རྣམ་འགྱུར་འདི་འདྲ་ཅིག་འདི་རྣམ་འགྱུར་འདི་འདྲ་ཅིག་འདུག་བ། ཨ་ནི་འགྲོ་ཟེར་དུས་སྐབས་སུ་རྣམ་འགྱུར་ག་འདྲ་ཅིག་ཡོད་རེད། དེ་ནི་འགྲོ་ཟེར་དུས་སྐབས་སུ་འདི་འདྲ་བྱས་ནས་རྐང་པ་གཅིག་ཡར་བཀྱག་མར་བཀྱག་དེ་ག་འདྲ་རེད། གཅིག་པ་འདྲ་བོ་ཆགས་མ་ཟད། ཆོབ་ས་འདྲ་ཆགས། ད་འགྲོ་ཟེར་དུས་འདི་འདྲ་བྱས་ནས་རྐང་པ་དེ་འདི་འདྲ་ཅིག་འགྲོ་དགོས་རེད་བ། དེ་རྒྱུག་ཟེར་དུས་འདི་མགྱོགས་པ་དེ་རེད་བ། དེ་འཕུར་ཟེར་དུས་སྐབས་སུ་དེ་ནི་འདི་འདྲ་བྱས་ནས་གནམ་ལ་འཕུར་འགྲོ། འདི་ཚོ་ནི་ཁོ་རང་རེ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 ་ལ་རྣམ་འགྱུར་ཁ་ཁ་ཁ། འདི་རྣམ་འགྱུར་ཁ་ཁ་ཁ་འགྱུར་འགྲོ་གི་འདུག་ལུས་པོ་གི་རྣམ་པ་དེ་འགྱུར་འགྲོ་གི་ཡོད་རེད། ད་དེ་ལ་ག་ལབ་དགོས་རེད། རྣམ་འགྱུར། ཁྱོད་རང་གི་གདོང་པ་གི་རྣམ་འགྱུར་དེ་ལམ་སང་འགྱུར་འགྲོ་གི་འདུག་ཟེར་གི་འདུག་གདོང་པ་གི་རྣམ་འགྱུར་ལ་ལྟ་ད་ཟེར། འོ་དེ་གི་རྣམ་འགྱུར་ཟེར་ཡ་དེ་ད་ལྟ་ལུས་པོ་ལ་ཡང་སྦྱར་ནས། འདི་ཚོ་ནི་ཁོ་རང་འདི་ཚོ་རེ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 ་ལ་རྣམ་འགྱུར་མ་འདྲ་མ་འདྲ། ད་དེའི་རྗེས་སུ་ཉལ་བ་ཟེར་ན་ད་རྟགས་འཇུག་སྐབས་སུ་བྱ་བ་རེད་བ། ད་ཉལ་བ་ཟེར་དུས་ཡང་དེ་ཚོ་ཆ་ཚང་ལས་ཡང་རྣམ་འགྱུར་ཁ་ཁ་ཅིག་འཕོ་འགྱུར་ཁ་ཁ་ཅིག་སླེབས་བསྡད་ཡོད་རེད་ད། ཁོ་ལངས་པ་དཔེར་ན་ལངས་པ་སྔར་ཡོད་ཀྱི་གནས་སྐབས་ག་རེ། ང་ད་ལྟ་སྔར་ཡོད་ཀྱི་གནས་སྐབས་ག་འདྲ་འདུག་དེ་འདྲའི་བྱས་ནས་ལངས་བསྡད་འདུག་བ། ད་ལངས་བསྡད། ད་དེ་ང་ལངས་བསྡད་པ་དེ་གཟུགས་པོ་དེ་ཉལ་ཁྲི་གི་སྟེང་དུ་འདི་འདྲ་བྱས་ནས་མར་འདི་འདྲ་བྱས་བཞག་ན་དེ་ག་རེ་ཆགས་སོང་། ཡང་རྣམ་འགྱུར་ཁ་ཁ་ཅིག་སྟོན་སོང་ཨ་མ། འདི་ལ་ག་རེ་ལབ་དགོས་རེད། རྣམ་འགྱུར་ཁ་ཁ་ཅིག་སྟོན་ཡོད་རེད། འཕོ་འགྱུར་ཁ་ཁ་ཅིག་བྱུང་སོང་ཨ། གནས་སྐབས་གཞན་ཅིག་ལ་འཕོ་སོང་ཨ། ང་ཡར་ལངས་བསྡད་རྒྱུ་འདི་འདི་འདྲ་བྱས་ནས་ང་ཡར་ཁ་ཐུག་བྱས་ནས་ཡར་ལངས་བསྡད་རྒྱུ་གི་གནས་སྐབས་དེ་ལས་ག་རེ། གནས་སྐབས་གཞན་ག་རེ། གནས་སྐབས་དེ་འདྲའི་ཅིག་ལ་འཕོ་སོང་རེད། ཁྱེད་ཚོ་གནས་སྐབས་དེ་འདྲའི་ཅིག་ལ། ད་འདི་རྐང་པ་འདི་རྐང་པ་འདི་ལག་པ་བཞག་བྱས་ན་གནས་སྐབས་དེ་འདྲའི་ཅིག་ལ་འཕྲེད་ལ་རོ། གནས་སྐབས་དེ་འདྲའི་ཅིག་ལ་འཕོ་སོང་ཨ། གནས་སྐབས་དེ་འདྲའི་ཅིག་ལ་འགྱུར་སོང་ཨ། དེ་ལ་འཕོ་འགྱུར་ཅིག་འདུག་བ། ད་དེ་ལ་འཕོ་འགྱུར་ཅིག་ད་སུ་ཡིན་ན་ཧ་གོ་རོ། མཐོང་གི་འདུག་བ། འཕོ་འགྱུར་ཅིག་འདུག་བ། དེ་ལྟ་བུའི་འཕོ་འགྱུར་དེ་ལ་ག་རེ་ལབ་དགོས་རེད་ཟེར་ན་བྱ་བ་ཟེར་དགོས་རེད། དེ་ལྟ་བུའི་འཕོ་འགྱུར་དེ་ཁོ་འཕོ་འགྱུར་མ་འདྲ་བ་ཅིག་འདུག་བ། འདི་དང་འདི་དང་འདི་དང་འཕོ་འགྱུར་ཁ་ཁ་ཁ། འཕོ་འགྱུར་སྣ་ཚོགས་པ་རེད་བ། འཕོ་འགྱུར་བྱེ་བྲག་པ་རེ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 ་ཡོད་དུས་དེ་སྟོན་པའི་གི་བྱ་ཚིག་དེ་ལ་ཡང་བྱེ་བྲག་པ་ཅིག་གོ་དགོས་རེད་ད། འདི་བྱ་ཚིག་གཞན་པ་དེ་ཚོ་ལབ་དགོས་མ་རེད། དེ་ཡིན་པ་སོང་ཙང་བྱ་ཚིག་བྱེ་བྲག་པ་ཅིག་བེད་སྤྱོད་བཏང་དུས་བྱ་ཚིག་བྱེ་བྲག་པ་ག་རེ་བེད་སྤྱོད་བཏང་ཤག་རེད་ཟེར་ན་ཉལ་བ་ཟེར་གི་སྒྲ་བེད་སྤྱོད་བཏང་དགོས་རེད་བ། ད་འདོད་རྒྱལ་མཁན་པོ་ཐོག་མ་སུ་ཡིན་ན་དེ་གི་ཉལ་བ་ཟེར་ནས་བཏགས་ཤག་རེད། མཁྱེན་སོང་། ད་དེ་ནི་བཏགས་ནས་བཟུང་སྟེ་ཉལ་བ་ཟེར་དུས་དེའི་འཕོ་འགྱུར་དེ་ག་རང་ལ་རྣམ་འགྱུར་དེ་འདྲའི་ཅིག་དོད་པ་ལ་ཉལ་བ་ཟེར་དགོས་རེད་མ་གཏོགས་རྣམ་འགྱུར་དེ་འདྲའི་ཅིག་དོད་པ་ལ་ཉལ་བ་ཟེར་གི་མ་རེད་བ། དེ་འདྲའི་ཅིག་དོད་པ་ལ་ཉལ་བ་ཟེར་གི་མ་རེད། རྣམ་འགྱུར་དེ་འདྲའི་ཅིག་དོད་པ་ལ་འདུག་པ་ཟེར་གི་རེད། མ་གཏོགས་ཡང་རྣམ་འགྱུར་དེ་འདྲའི་འདོད་པ་ལ་འདུག་པ་ཟེར་མ། ད་དེ་གཙོ་བོ་བརྡ་སྦྱོར་མཁན་པོ་ཐོག་མ་སུ་ཡིན་ན་ཡང་དེ་གི་བྱ་ཚིག་ག་འདྲ་ཞིག་བཏགས་བཞག་ན་ཡང་དེའི་ནང་བཞིན་འགྲོ་དགོས་རེད་བ། དེ་གཉིད་པ་ཟེར་གི་འདུག་བ། དེ་ཡང་རྟགས་འཇུག་སྐབས་སུ་བྱ་བ་རེད་བ། གཉིད་པ་ཟེར་དུས་ད་ཉལ་བའི་གི་གནས་སྐབས་ཅིག་ཡོད་རེད་བ། ད་སྔར་ཡོད་ཀྱི་གནས་སྐབས་ག་རེ་དེ་འདྲའི་འདྲ་བོ་བཞག་ན། ད་དེ་འདི་ཡིན་པའི་གཉིད་པའི་གི་སྔར་ཡོད་ཀྱི་གནས་སྐབས་དེ། གནས་སྐབས་དེ་འདྲ་ཡིན་པའི་ངེས་པ་ད་ཡོད་མ་རེད་ད། འདུག་ནས་གཉིད་ཡ་ཡོད་རེད་བ། ལངས་ནས་གཉིད་ཡ་ཡོད་རེད་བ། ཡིན་ན་ཡང་ད་གཙོ་བོ་ཁྱབ་ཆེ་བའི་དབང་དུ་བཏང་ན་ཉལ་ནས་གཉིད་དགོས་རེད་བ། སྔར་ཡོད་ཀྱི་གནས་སྐབས་དེ་འདྲ་ཅིག་ཡིན་པ་གང་ཞིག་ལ། དེ་ནི་ཁོ། སྔར་ཡོད་ཀྱི་གནས་སྐབས་དེ་འདྲའི་ཅིག་ནས་མ་འཕྲད་ལ་རེད་བ། ཉལ་ཁྲི་སྒང་ལ་ཡོད་པ་གང་ཞིག་ལ། དེ་གཉིད་པ་ཟེར་བའི་གི་བྱ་བ་དེ་ག་འདྲ་ཅིག་སླེབས་ཡོད་ཟེར་ན། སྔར་ཡོད་ཀྱི་གནས་སྐབས་དེ་ལ་འཕོ་འགྱུར་ཅིག་བྱུང་དགོས་རེད། གནས་སྐབས་གཞན་ཅིག་ལ་འཕོ་དགོས་རེད་ད། གཉིད་པ་ཟེར་དུས་ཉལ་བ་ཟེར་དུས་སྐབས་སུ་གཉིད་པའི་ངེས་པ་ཡོད་མ་རེད། གཉིད་ཟེར་དུས་སྐབས་སུ་ལ་དེ་མིག་དེ་བཙུམ། དེ་ནི་སྒོ་ལྔའི་གི་རྣམ་ཤེས་ཐམས་ཅད་ཕར་བསྡུས་ནས་དེ་ནི་ཕར་གཉིད་སོང་བ་རེད་བ། སྒོ་ལྔའི་གི་རྣམ་ཤེས་ཐམས་ཅད་ཕར་བསྡུས་ནས་དེ་ནི་གཉིད་སོང་བས་ཁོ་ར་གཉིད་སོང་དེ་འདྲ་ཅིག་ལ་གཉིད་པ་ཟེར་དགོས་རེད། ད་ང་གཉིད་ཁོ་གཉིད་ཡག་པོ་ཁུག་སོང་ཟེར་གི་འདུག་བ། གཉིད་པ་ཟེར། འོ་དེ་འདྲའི་རྣམ་འགྱུར་ཁ་ཁ་ཅིག་འདུག་བ། འཕོ་འགྱུར་ཁ་ཁ་ཅིག་སླེབས་ཡོད་རེད། ད་སྔར་ཡོད་ཀྱི་གནས་སྐབས་ཉལ་བ་དེ་ལས་འཕོ་འགྱུར་གཞན་པ་ཅིག་བྱུང་རེད། གནས་སྐབས་གཞན་པ་ཅིག་ལ་འཕོ་འགྲོ་གི་རེད། གནས་སྐབས་གཞན་པ་ཅིག་ལ་འགྱུར། ཉལ་བའི་སྐབས་སུ་སྒོ་ལྔ་གི་རྣམ་ཤེས། མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། ལྕེའི་རྣམ་ཤེས། ལུས་ཀྱི་རྣམ་ཤེས་དེ་ཚོ་ནང་ལོགས་བསྡུ་ཡོད་མ་རེད་བ། འགག་ཡོད་མ་རེད་བ། དེ་ཚོ་ཉལ་ཟེར། དེ་ནས་དེའི་རྗེས་སུ་སྒོ་ལྔ་གི་རྣམ་ཤེས་ཐམས་ཅད་ཕར་འགག་ནས། གང་སོང་། ཕར་ཐིམ་ནས། དེ་འདྲའི་གི་གནས་སྐབས་ཅིག་ལ་འགྱུར་འགྲོ་དུས། དེ་འདྲའི་གི་གནས་སྐབས་ཅིག་ལ་འཕོ་འགྲོ་དུས། དེ་འདྲའི་གི་འཕོ་འགྱུར་ཅིག་བྱུང་འགྲོ་དུས། དེའི་འཕོ་འགྱུར་དེ་བསྟན་ཡག་གི་ཆེད་དུ། དེ་འཕོ་འགྱུར་དེ་ལ་བྱ་བ་ཟེར་དགོས་ར། དེ་ལྟ་བུའི་འཕོ་འགྱུར་བྱ་བ་དེ་བསྟན་ཡག་གི་ཆེད་དུ་དེ་བྱ་ཚིག་ག་རེ་བེད་སྤྱོད་བཏང་བ་རེད། གཉིད་པ། ད་ཁོ་གཉིད་ཚར་འདུག་འོ་འདུག་བྱས་ནས་ཁོ་ཉལ་ཚར་འདུག་ལབ་པ་དང་ཁོ་གཉིད་ཚར་འདུག་ཟེར་བ་གཉིས་ལ། ཁོ་བྱ་ཚིག་མ་འདྲ་བ་གཉིས་ཡོད་དུས་ཙང་ནས་དེ་གཉིས་ལ་བརྟེན་ནས་ཁོ་རང་གི་དོན་དག་དེ་བསམ་བློ་ནང་ལ་དོན་སྤྱི་ཤར་སྟངས་ལ་ཡང་མ་འདྲ་བ་ཡོད། འཕོ་འགྱུར་ཤར་སྟངས་ལ་ཡང་མ་འདྲ་བ་ཡོད། གང་ཡིན་ཟེར་ན་ཁོ་ཉལ་བ་ཟེར་དུས་སྐབས་སུ་མར་རྐང་པ་བརྐྱངས་ནས་ཉལ་ཁྲི་སྒང་ལ་འཕྲེད་ལ་ཨེ་འདྲ་ཅིག་དེ་བསྡད་པ་གཅིག་པོ་ཅིག་དེའི་འཕོ་འགྱུར་གཅིག་པོ་ཅིག་ཧ་གོ་གི་འདུག་བ། གཉིད་ཟེར་དུས་སྐབས་སུ་དེ་ཙམ་མ་ཡིན་པ་བྱས་ནས་སྒོ་ལྔའི་རྣམ་ཤེས་ཡང་ཐིམ་ནས་དེ་ནས་ཕར་གཉིད་ཁུག་སོང་བ་ཅིག་ལ་གོ་འགྲོ་གི་འདུག་བ། དེ་ཡིན་པ་སོང་ཙང་འདི་ཚོ་ལ། ག་རེ་ཟེར་དགོས་རེད། བྱ་བ་མ་འདྲ་བ་རེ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 ་ཡོད་པ་སོང་ཙང་བྱ་ཚིག་ཡང་མ་འདྲ་བ་རེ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 ། བྱ་ཚིག་མ་འདྲ་བ་རེ་རེ་ཡོད་པ་དེ་གིས་བྱ་བ་ཡང་མ་འདྲ་བ་རེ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 ་སྟོན་གྱི་ཡོད་རེད་ཟེར། འོ་ད་དེ་འདྲ་ཅིག་གི་ཐོག་ནས་ད་ལྟ་དོན་དག་གཙོ་བོ་ག་རེ་འགྲེལ་བཤད་རྒྱག་རེད་ཟེར་ན། རྟགས་འཇུག་སྐབས་སུ་བྱ་བ་ཟེར་ཏེ་རྟགས་འཇུག་སྐབས་ཀྱི་བྱ་བ་ཟེར་ཡ་དེ་གི་གོ་དོན་འདི་འདི་ཚོ་ལ་སྦྱར་ནས་བཤད་པ་ཡིན་ན་ཡང་དེ་འདྲ་བཤད་དགོས་རེད། འོ་ད་ད་ལྟ་གོང་དུ་རྟགས་འཇུག་སྐབས་ཀྱི་བྱ་བ་ཟེར་ཡ་དེ་མཚན་གཞི་ལུས་པོ་གི་སྟེང་གི་འཕོ་འགྱུར། ལུས་པོའི་སྟེང་གི་བྱ་བ་ལ་བཀར་ནས་མར་ཞུས་པ་ཡིན། ད་ཡང་ལུས་པོ་གཅིག་པོ་ལ་ཞུས་བསྡད་ན་འགྲིག་གི་མི་འདུག་ཨ། ད་ང་རང་ཚོ་ལུས་དང་སེམས་ཟེར་ནས་ལུས་སེམས་གཉིས་ཡོད་རེད་བ། ལུས་སེམས་གཉིས་ཀྱི་ནང་ནས་ཡང་སེམས་ལ་བཀར་ནས་ཞུས་པ་ཡིན་ན་ཡང་གོ་བ་ཡག་པོ་ཅིག་ཕོག་ཡ་ལ་ཕན་ཐོགས་ཡོད་རེད། ད་ད་ལྟ་སྐབས་སུ་བབ་པ་དངོས་པོ་གང་ཡང་རུང་བ་ཞིག་ལ། ད་རྟགས་འཇུག་སྐབས་ཀྱི་བྱ་བ་ཡིན་ན་དངོས་པོ་གང་ཡང་རུང་བ་ཞིག་གི་སྟེང་དུ་ཡོད་དགོས་རེད་བ། དངོས་པོ་ཁོ་རང་བྱ་བ་རེད་ཟེར་བའི་དོན་དག་མ་རེད་ད། ད་དངོས་པོ་གང་ཡང་རུང་བ་ཞིག་དེའི་ནང་ནས་ད་ལུས་ཞུས་གྲུབ་ནས་སེམས། དངོས་པོ་གང་ཡང་རུང་བ་དེ་སེམས་ལ་བཞག་ན། གལ་སོང་། སེམས་ལ་བཞག་ན་ད་སེམས་ཀྱི་སྟེང་དུ་བྱ་བ་དཔེ་མ་སྲིད་མང་པོ་སླེབས་བསྡད་ཀྱི་ཡོད་རེད་བ། ད་བྱ་བ་དེ་སྟོན་བྱེད་ཀྱི་བྱ་ཚིག་དེ། བྱ་བ་ཡོད་པ་ནང་བཞིན་བྱས་ནས་སྟོན་བྱེད་ཀྱི་བྱ་ཚིག་ཡོད་མེད་ཅི་རིགས་པ་རེད། སེམས། དཔེར་ན་དངོས་པོ་གང་ཡང་རུང་བ་དེ་སེམས་བཞག་ནས་སེམས་ཀྱི་སྟེང་དུ་བྱ་བ་100་སླེབས་ཀྱི་ཡོད་ན། བྱ་བ་100་སྟོན་བྱེད་ཀྱི་བྱ་ཚིག་ཡང་100་ཡོད་དགོས་ཀྱི་རེད། ངོ་མ་བྱས་ན་དེ་ཡོད་དགོས་རེད། ཡིན་ན་ཡང་བྱ་བ་100་སླེབས་པ་ནང་བཞིན་བྱ་ཚིག་ཡང་བྱེ་བྲག་པ་100་སླེབས་དང་མ་སླེབས་ཟེར་ཡ་དེ་ད་སྐད་ཡིག་དེ་ཕྱུག་པོ་ཡོད་མེད་ལ་བརྟེན་ནས་རག་ལས་ཀྱི་རེད་བ། སྟོན་བྱེད་ཡོད་མེད་ཅི་རིགས་པ་རེད་ད། ཡིན་ན་ཡང་ད་གང་ཡོད་པ་དེ། ག་རེ་ཟེར་དགོས་རེད། ང་རང་ཚོའི་སྦྱང་ཡ་རེད་བ། ད་དཔེར་ན་དེ་མཚན་གཞི་ཙམ་ཅིག་དེ་ཙམ་གྱིས་ཚད་ཀྱི་མ་རེད་ད། ཡིན་ན་ཡང་མཚན་གཞི་ཙམ་ཅིག་ཁྱེད་རྣམ་པ་བློ་གྲོས་ཀྱི་འཇུག་སྒོ་ཡངས་པོ་ཡོང་ཡ་ཆེད་དུ་དེ་བྲིས་བཞག་ཡོད། ད་དཔེར་ན། སེམས་ཀྱི་སྟེང་གི་བྱ་བ། སེམས་ཀྱི་སྟེང་གི་བྱ་བ་ག་རེ། ཆགས་པ། སྡང་བ། དགའ་བ། སྐྱོ་བ། བྱམས་པ། བརྩེ་བ། བརྗེད་པ། དྲན་པ། མོས་པ། འདུན་པ། སྤྲོ་བ། རྨུགས་པ། རྨོངས་པ། ཤེས་པ། རྟོགས་པ། ཕངས་པ། སྨོན་པ། རྔམ་པ། དངངས་པ། འཇིགས་པ། སྐྲག་པ། རེ་བ། དོགས་པ། ཁྲོ་བ། ཞེན་པ། བསམ་པ། གོམས་པ་ཟེར། ད་དེ་ཚོ་ཆ་ཚང་ཡང་སེམས་ཀྱི་སྟེང་དུ་ཡོད་པའི་བྱ་བ་ཆགས་བསྡད་ཡོད་རེད། ད་དངོས་པོ་གང་ཡང་རུང་བ་ཞིག་དེ་ག་རེ་སེམས་བཞག་ནས་དེ་ལ་སེམས་དེ་ལ་ཡོད་པའི་བྱ་བ་རྐྱང་རྐྱང་ཆགས་བསྡད་ཡོད་རེད། ཡིན་དུས་ད་འདི་ག་རེ་རེད་ཟེར་ན། འཇིག་རྟེན་ཡོངས་གྲགས་ཀྱི་བྱ་བ་རེད་པས་ཟེར་ན་མ་རེད། འདི་ཚོ་ཆ་ཚང་ཡང་འཇིག་རྟེན་ཡོངས་གྲགས་ཀྱི་བྱ་བ་རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་མ་རེད་བ། འཇིག་རྟེན་ཡོངས་གྲགས་ཐོག་ལ་བྱ་བ་མ་ཡིན་ཟེར་གྱི་རེད་བ། ད་རྟགས་འཇུག་སྐབས་སུ་འདི་ཆ་ཚང་ཡང་ག་རེ་ཡིན་ཟེར་ན། རྟགས་འཇུག་སྐབས་སུ་བྱ་བ་ཡིན། གལ་སོང་ང་། རྟགས་འཇུག་སྐབས་ཀྱི་བྱ་བ་ཡིན་ཟེར་དགོས་རེད། རྟགས་འཇུག་སྐབས་ཀྱི་བྱ་བ་ཡིན་ན་ད་འདི་བྱ་བ་འདི་ལ་རྟགས་འཇུག་སྐབས་ཀྱི་བྱ་བའི་གོ་དོན་འདི་ཏག་ཏག་ཁོ་ར་འགྲེལ་བཤད་རྒྱབ་ཤེས་པ་བྱེད་དགོས་རེད་བ། འདི་དུས་ད་དཔེར་ན། ད་འདི་ཚོ་ཆ་ཚང་འགྲེལ་བཤད་རྒྱག་མི་དགོས་པ་བྱས། འདི་ཚོ་གཉིས། འདི་གཉིས་དང་འདི་གཉིས་འདྲ་བོ་ཅིག་ ཁ་ཤས་ཅིག་མར་ཞུས་པ་ཡིན་ན་ཨ་ནི་གཞན་ཐམས་ཅད་སོ་སོ་གི་རིགས་བསྒྲེས་ནས་སོ་སོ་གི་བློ་གྲོས་ཀྱི་རྩལ་རྒྱས་ཡ་ཆེད་དུ་བསམ་བློ་བཏང་ནས་ཨ་ནི་ཏག་ཏག་ཁོ་ར་གོ་བ་ལེན་ཤེས་པ་བྱེད། ད་དེ་གོ་ལེན་མ་ཤེས་པ་གང་ཡང་ཡོད་མ་རེད། དེ་ཚོ་ཆ་ཚང་ཟབ་ཅིང་རྒྱ་ཆེ་བ་གང་ཡང་ཡོད་མ་རེད། ནམ་རྒྱུན་སོ་སོ་གི་ཧ་གོ་བ་དང་དོན་གསལ་བ་རྐྱང་རྐྱང་ཆགས་བསྡད་ཡོད་རེད་བ། དཔེར་ན་འཆག་པ་ཟེར་དེ་བྱ་བ་ཆགས་བསྡད་ཡོད་རེད་བ། ལྡང་བ་ཟེར་དེ་བྱ་བ་ཆགས་བསྡད་ཡོད་རེད་བ། གང་གི་སྟེང་དུ་ཡོད་རེད་ཟེར་ན་སེམས་ཀྱི་སྟེང་དུ་ཡོད་རེད། དེ་དུས་འཆག་པ་ཟེར་དེ་བྱ་བ་ཆགས་བསྡད་དུས་ད་དངོས་པོ་གང་ཡང་རུང་བ་ཞིག་དེ་ག་རེ་སེམས་བཞག་རེད་བ། ད་ང་རང་ཚོ་ད་ལྟ་སེམས་དང་སེམས་བྱུང་ཟེར་ནས་དབྱེ་བ་ཕྱེ་མི་དགོས་པ་བྱས། ད་ང་རང་ཚོ་སེམས་རང་ལབ་བཞག་ན་དེ་སྟབས་བདེ་བ་འདུག་བ། ཨོ། དེ་སེམས་བཞག་ནས་དེ་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ། ད་དེ་རྟགས་འཇུག་སྐབས་ཀྱི་བྱ་བ་ཡིན་པ་སོང་ཙང་ག་རེ་ཡིན་དགོས་རེད། སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ་ཅིག་100%ཡིན་དགོས་རེད། དེ་མ་ཡིན་ན་བྱ་བ་མ་ཡིན་པ་ཆགས་འགྲོ་གི་རེད་བ། དེ་ཡིན་དུས་ད་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ་ཟེར་དུས། སེམས་དེ་གི་སྔར་ཡོད་ཀྱི་གནས་སྐབས་དེ་ག་འདྲ་ཅིག་ཡོད་རེད། དཔེར་ན་འཆག་པ་ཟེར་དེ་བྱ་བ་དེ་མ་གྲུབ་པའི་སྔོན་རོལ་དུ་སྔར་ཡོད་ཀྱི་གནས་སྐབས་དེ་ག་འདྲ་ཟེར་ན། ད་དེ་ཚོ་ཆ་ཚང་ཡིན་ཆོག་རེད། སྡང་བ་ཡིན་ཆོག་རེད། དགའ་བ་ཡིན་ཆོག་རེད། སྐྱོ་བ་ཡིན་ཆོག་རེད། སྨོན་པ་ཡིན་ཆོག་རེད། ཁྲོ་བ་ཡིན་ཆོག་རེད། ད་སྔར་ཡོད་ཀྱི་གནས་སྐབས་དེ་ཚོ་ག་རེ་བཞག་ན་ཡང་འགྲིག་གི་རེད། མཁྱེན་སོང་། ཡིན་ན་ཡང་ད་དེ་འདྲ་བཞག་མ་དགོས་བྱས་སྤྱིར་བཏང་བཏང་སྙོམས་འདྲ་ཞིག་སྔར་ཡོད་ཀྱི་གནས་སྐབས་དེ་ཁོ་སེམས་ཀྱི་སྔར་ཡོད་ཀྱི་གནས་སྐབས་དེ་དེ་ཚོ་གང་ཡང་མ་ཡིན། སྤྱིར་བཏང་ནས་བཏང་སྙོམས་འདྲ་བོ་ཅིག་རེད། ཚ་ར་ཚོར་བ་གང་ཡང་མེད་པ་བཏང་སྙོམས་འདྲ་བོ་བཞག་བཞག་ན། བཏང་སྙོམས་ཅིག་བཞག་ནས། དེ་ནས་བཏང་སྙོམས་བྱས་ནས་སེམས་ཚོར་བ་གང་ཡང་མེད་པ་ད་བཏང་སྙོམས་ཅིག་ཡོད་པ་གང་ཞིག་ལ་སོ་སོ་གི་མདུན་དུ་གཟུགས་མཛེས་པ་འདྲ་བོ་ཞིག་སྒྲ་སྙན་པ་འདྲ་བོ་ཞིག་དྲི་ཞིམ་པ་འདྲ་བོ་ཞིག་རོ་མངར་བ་འདྲ་བོ་ཞིག་རེག་བྱ་འདྲ་བོ། རེག་བྱ་འཇམ་པ་འདྲ་བོ་ཞིག་ཡང་ཡང་སོ་སོ་དང་འཕྲད་སོང་བ་ཡིན་ན། དཔེར་ན་འདིའི་ནང་ནས་ད་སྟབས་བདེ་ཤོས་དེ་གཟུགས་མཛེས་པ་འདྲ་བོ་ཞིག་རང་གི་མིག་ལམ་དུ་ཡང་ནས་ཡང་དུ་ཤར་སོང་བ་ཡིན་ན་མདུན་དེ་ལ། དེ་ནས་སོ་སོ་གི་སེམས་དེ་ལ་ག་རེ་ཆགས་འགྲོ་གི་རེད། སྔར་ཡོད་ཀྱི་གནས་སྐབས་དེ་ལས་གནས་སྐབས་གཞན་པ་ཅིག་ལ་འཕོ་འགྲོ་གི་རེད། སྔར་ཡོད་ཀྱི་གནས་སྐབས་ག་རེ་སོ་སོ་སེམས་པ་དེ་ལྷོད་ལྷོད་བྱས་ནས་ད་ཅིག་རྙོག་དྲ་གང་ཡང་མེད་པ་བྱས་ནས། འཇམ་པོ་ཅིག་རྙོག་དྲ་གང་ཡང་མེད་པ་བྱས་ནས་བཏང་སྙོམས་ཀྱི་ངང་ལ་གནས་བསྡད་ཡོད་རེད་བ། ཡིན་ན་ཡང་བཏང་སྙོམས་ཀྱི་ངང་ལ་གནས་པའི་སྔར་ཡོད་ཀྱི་གནས་སྐབས་དེ་ལས་ད་གནས་སྐབས་གཞན་ཅིག་ལ་འཕོ་སོང་རེད། གནས་སྐབས་གཞན་ཅིག་ལ་འགྱུར་སོང་རེད། གལ་སོང་། འགྱུར་བ་ཅིག་སླེབས་སོང་རེད། འདི་འགྱུར་བ་དེ་ག་རེ་བྱས་ནས་སླེབས་དགོས་རེད། ཕ་གི་རྐྱེན་ཅིག་འཕྲད་སོང་རེད་བ། གཟུགས་ཡིད་དུ་འོང་བ་ཅིག་གཟུགས་མཛེས་པོ་ཅིག་རང་གི་མིག་ལམ་དུ་ཡང་ནས་ཡང་དུ་ཤར་ནས་དེའི་རྐྱེན་འཕྲད་ནས་སོ་སོ་གི་སེམས་དེ་ལ་འཕོ་འགྱུར་ཅིག་བྱུང་སོང་རེད། གལ་སོང་། འཕོ་འགྱུར་བྱུང་སོང་རེད། དེ་འཕོ་འགྱུར་དེ་ག་རེ། ད་ལྟ་འཕོ་འགྱུར། འཕོ་འགྱུར་དེ་ཡང་ད་ཆགས་པ་གི་འཕོ་འགྱུར་དེ་ཁོ་རང་ཡང་འཕོ་འགྱུར་བྱེ་བྲག་པ་ཁ་ཁ་ཅིག་སྡང་བའི་གི་འཕོ་འགྱུར་ཁ་ཁ་ཅིག་དགའ་བའི་འཕོ་འགྱུར་ཁ་ཁ་ཁ་ཡོད་དགོས་རེད་བ། བྱ་བ་ཁ་ཁ་རེད་བ། དེ་ཙང་ནི་གཅིག་པ་ཡིན་ཆོག་མ་རེད། ད་ཆགས་པའི་གི་འཕོ་འགྱུར་དེ་ག་འདྲ་འདྲ་བོ་ཅིག་རེད། སྔར་ཡོད་ཀྱི་གནས་སྐབས་ལས་ད་གནས་སྐབས་གཞན་པ་ལ་ག་འདྲ་ཅིག་ལ་འཕོ་སོང་རེད། གཟུགས་ཡིད་དུ་འོང་བ་ཅིག་འཕྲད་ཡོང་དུས་དེ་ནི་གཟུགས་ཡིད་དུ་འོང་བ་དེ་ལ་སོ་སོ་གི་སེམས་པ་དེ་ཕར་འགྲོ་བྱས་ནི་ང་ཚོ་གཞི་ཆགས་ཟེར་གི་འདུག་བ། ང་ཚོ་གཞི་ཆགས་ཟེར། གཞི་ཆགས་ས་ཆ་དེ་ལ་གཞི་ཆགས་ཟེར་དུས་སོ་སོ་གི་སེམས་དེ་ཡུལ་ཡིད་དུ་འོང་བ། གཟུགས་ཡིད་དུ་འོང་བ་དེའི་སྟེང་དུ་ཕར་གཞི་ཆགས་སོང་བ་ཅིག་དེའི་སྟེང་དུ་ག་དུས་ནས་བསྡད་བསྡད་མཁན་འདྲ་བོ་ཅིག་དེ་དང་བྲལ་མི་ཕོད་པར་ཆགས་བསྡད་མཁན་འདྲ་བོ་ཅིག་དེའི་སྟེང་དུ་ཕར་བསྡད་བསྡད་པ་དེ་ལ་དེ་ནི་ག་རེ་ལབ་དགོས་རེད། དེ་འདྲའི་བསྡད་བསྡད་པའི་གི་འཕོ་འགྱུར་ཅིག་བྱུང་གི་འདུག་བ། དེ་འདྲའི་སོ་སོ་གི་སེམས་པ་བཏང་སྙོམས་ཡིན་པ་གང་ལ་སེམས་དེ་ཕར་གཟུགས་ཡིད་དུ་འོང་བ་དེ་ལ་ཕར་གཞི་ཆགས་སོང་བ་ཅིག་ཆགས་བསྡད་པ་འདྲ་བོ་ཅིག་བསྡད་བསྡད་པ་འདྲ་བོ་ཅིག་ཚུར་མ་ཡོང་བ་ནས་སྦྱར་བསྡད་པ་ནང་བཞིན་ཅིག་འོ་དེ་འདྲའི་ཅིག་བྱུང་དུས་ད་སྔར་ཡོད་ཀྱི་གནས་སྐབས་དེ་ལས་གནས་སྐབས་གཞན་པ་ཅིག་ལ་འཕོ་སོང་བ། གནས་སྐབས་གཞན་པ་ཅིག་ལ་འགྱུར་སོང་བ། སྔར་ག་རེ་སེམས་པ་ལྷོད་ལྷོད་བྱས་ནས་བཏང་སྙོམས་འགྲོ་བ། ད་ད་ལྟ་ག་རེ་ཡུལ་ཡིད་དུ་འོང་བ་དེ་ལ་སེམས་པ་དེ་ཕར་བསྡད་བསྡད་ཀྱི་འདུག་བ། ད་དེ་ག་རེ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་གཞན་པ་ཅིག་བྱུང་སོང་། གནས་སྐབས་གཞན་པ་ཅིག་ལ་འཕོ་སོང་རེད། གནས་སྐབས་གཞན་པ་ཅིག་ལ་འགྱུར་སོང་རེད། ད་དེ་འཕོ་འགྱུར་ཅིག་འདུག་བ། འཕོ་འགྱུར་ཅིག་དེ་ལྟ་བུའི་འཕོ་འགྱུར་ཅིག་འདུག་བ། དེ་ལྟ་བུའི་འཕོ་འགྱུར་དེ་སྟོན་པའི་གི་ཆེད་དུ། དེ་ལྟ་བུའི་འཕོ་འགྱུར་དེ་གཞན་ལ་བརྡ་སྤྲོད་པའི་གི་ཆེད་དུ་དེ་ནི་ཚིག་ཅིག་བེད་སྤྱོད་བཏང་དགོས་རེད་བ། སྒྲ་ཅིག་ལབ་དགོས་རེད་བ། ངའི་སེམས་འདི་དེ་འདྲས་དེ་འདྲས་ཅིག་འདུག་ཟེར་ནས་མི་གཞན་པ་ལ་སྒྲ་ཅིག་གིས་ལབ་དགོས་རེད་བ། སོ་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 ལབ་དགོས་མ་རེད། ཡིན་ན་ཡང་གཞན་པ་ཅིག་ལ་བརྡ་སྤྲོད་དགོས་དུས་ལབ་དགོས་རེད་བ། ལབ་དགོས་དུས་ཨ་ནི་བྱ་ཚིག་ཚིག་ཅིག་བེད་སྤྱོད་བཏང་དགོས་རེད། ཚིག་ག་རེ་བེད་སྤྱོད་བཏང་དགོས་རེད་ཟེར་ན། ཚིག་ཅིག་བེད་སྤྱོད་བཏང་། སྒྲ་ཅིག་སྒྲ་ག་རེ་བེད་སྤྱོད་བཏང་དགོས་རེད། ཆགས་ཟེར་དེ་སྒྲ་དེ་བེད་སྤྱོད་བཏང་དགོས་རེད། གལ་སོང་། ངའི་སེམས་འདི་ཁྱོད་ལ་ཆགས་སོང་ཟེར། ངའི་སེམས་འདི་ཁྱོད་ཀྱི་ཁ་པར་ཡིད་དུ་འོང་བ་དེ། ཨེ་པོལ་གྱི་ཁ་པར་ཡིད་དུ་འོང་བ་དེ་མིག་གསུམ་ཡོད་རྒྱུ་དེ་ལ་ཆགས་སོང་། འདུག་བ། ཆགས་བསྡད་འདུག་ཟེར། ཨོ་དེ་འདྲ་བཞིན་ཆགས་ཟེར་དེ་འདི་འདུག་བ། ཆགས་ཟེར་བའི་གི་སྒྲ་དེ་བེད་སྤྱོད་བཏང་དགོས་རེད་བ། མཁྱེན་སོང་། དེ་འཕོ་འགྱུར་དེ་སྟོན་དགོས་རེད། ད་དེ་གི་ཆགས་ཟེར་དུས་འཕོ་འགྱུར་དེ་བསྟན་དགོས་རེད་བ། འཕོ་འགྱུར་བྱེ་བྲག་པ་དེ། དེ་ཡིན་པ་སོང་ཙང་དེ་ཅིག་ཆགས་ཟེར་ཡ་དེ་སྒྲ་དེ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན། བྱ་ཚིག་ཆགས་འགྲོ་གི་རེད། བྱ་ཚིག་ཆགས་སྟངས་དེ་ག་རེ་ཟེར་ན། ཆགས་ཟེར་བའི་གི་སྒྲ་དེ་གིས་ག་རེ་སྟོན་གྱི་འདུག་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ་ཅིག་སྟོན་གྱི་འདུག་བ། དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ་ཅིག་བསྟན་གྱི་འདུག་བ། སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ་དེ་ག་རེ་བྱ་བ་རེད་བ། བྱ་བ། དེ་ཡིན་པ་སོང་ཙང་དེ་ཆགས་ཟེར་བའི་སྒྲ་བ་དེ་གིས། སྒྲ་དེ་གིས་བྱ་བ་སྟོན་པ་སོང་ཙང་ནི་ཁོ་བྱ་ཚིག་ཡིན། འོ་འདུག་བྱས་ནས་འགྲེལ་བཤད་རྒྱག་ན་མཁྱེན་སོང་། དེ་ནས་ཡང་སྡང་བ་འདྲ་བོ་བྱས་ན། ད་ཡང་སོ་སོ་གི་སེམས་པ་དེ་ཕ་གི་ལ་ཆགས་བསྡད་ཡོད་རེད་བ། ད་སྔར་ཡོད་ཀྱི་གནས་སྐབས་དེ་དེ་རང་བཞག་ན་འགྲིག་གི་འདུག་བ། ད་ཕ་གི་གཟུགས་ཡིད་དུ་འོང་བ་དེ་ལ། ཡུལ་ཡིད་དུ་འོང་བ་དེ་ལ་སེམས་པ་དེ་ཕར་གཞི་ཆགས་ནས་སེམས་པ་དེ་ཕར་བསྡད་བསྡད་ཡོད་རེད། སྦྱར་ཚིག་གིས་སྦྱར་བ་ནང་བཞིན་ཚུར་བྲལ་མི་ཕོད་པ་བྱས་ནས་ཕར་རྟག་པར་ཕར་བསྡད་བསྡད་ཡོད་རེད་བ། དེ་ལ་ཡང་རྐྱེན་གཞན་པ་ཅིག་འཕྲད་ནས། ཕ་གི་ཡུལ་ཡིད་དུ་འོང་བ་དེ་གི་རྣམ་འགྱུར་སྡུག་ཅག་བསྟན་པ་ལ་སོགས་པ་དང་། ད་ནི་དེ་ག་ནང་བཞིན་ཡང་ཨེ་པོལ་ཁ་པར་ཡག་པོ་ཅིག་ཡོད་ན་དེ་མར་ཆག་པ་ལ་སོགས་པ། འཐོར་བ་ལ་སོགས་པ། བེད་སྤྱོད་མེད་པ་ཆགས་པ་ལ་སོགས་པ་ཆགས་ན། ཡང་སོ་སོ་གི་སྔར་ཡོད་དངོས་པོ་གང་ཡང་རུང་བ་ཞིག་ག་རེ། སོ་སོ་གི་སེམས་དེ་རེད་བ། སེམས་ཀྱི་སྔར་ཡོད་ཀྱི་གནས་སྐབས་དེ་ག་རེ། ཁོ་ཕ་གི་ལ་སེམས་པ་དེ་བསྡད་དེ་ཡོད་རེད་བ། གཞི་ཆགས་དེ་ཡོད་རེད་བ། ཕར་བསྡད་དེ་ཡོད་རེད་བ། ཆགས་པ་དེ་ཡོད་རེད་བ། སྔར་ཡོད་ཀྱི་གནས་སྐབས་དེ་ལས་ཡང་ག་རེ། གནས་སྐབས་གཞན་པ་ཅིག་ལ་འཕོ་འགྲོ་གི་རེད། གནས་པ་གཞན་པ་ཅིག་ལ་འགྱུར་འགྲོ་གི་ཡོད་རེད་ད། གནས་སྐབས་གཞན་པ་ལ་ག་རེ་ལ་འཕོ་འགྲོ་གི་རེད། ཕ་གི་ཡུལ་ལ་ཡིད་དུ་འོང་བ་དེ་ཡུལ་ལ་ཡིད་དུ་མི་འོང་བ་ཆགས་སོང་བ་ཡིན་ན། དེ་ནི་ཡང་སོ་སོ་གི་སེམས་པ་དེ་ཚུར་སླེབས་ཡོང་གི་རེད་བ། ཚུར་སླེབས་ནས་ཕར་མ་བསྡད་པ་བྱས་ཚུར་སླེབས་ཡོང་ནས། དེ་ནི་ཕ་གི་ཡུལ་དེ་ལ་སེམས་པ་དེ་འཇུག་འདོད་མེད་པ་ཆགས་ནས། མཁྱེན་སོང་། ཡུལ་དེ་ལ་སོ་སོ་གི་སེམས་པ་དེ་ཕར་བསྡད་འདོད་མེད་པ་ཆགས་ནས། དེ་ཡུལ་དེ་རྩ་ནས་མཐོང་འདོད་མེད་པ་ཆགས་ནས། སོ་སོ་དང་ཁ་བྲལ་འདོད་འདྲ་བོ་ཅིག་མཁྱེན་སོང་། ཁ་བྲལ་འདོད། འོ་དེ་འདྲ་ཅིག་ནི། དེ་འདྲ་གི་ད་འཕོ་འགྱུར་ཅིག་འདུག་བ། སེམས་ཀྱི་འཕོ་འགྱུར་ཅིག་འཕོ་འགྱུར་ཅིག་སླེབས་ཀྱི་འདུག་བ། སྔར་ཡོད་ཀྱི་གནས་སྐབས་དེ་ལས་གནས་སྐབས་གཞན་པ་ཅིག་ལ་འཕོ་འགྲོ་གི་འདུག་བ། གནས་སྐབས་གཞན་པ་འགྱུར་འདུག་དེ་ལྟ་བུའི་འཕོ་འགྱུར་དེ་ལ་ག་རེ་ལབ་དགོས་རེད་ཟེར་ན། དེ་ནི་འཕོ་འགྱུར་འདི་སྟོན་ཡག་གི་ཆེད་དུ། གཞན་ལ་བརྡ་སྤྲོད་ཡག་གི་ཆེད་དུ་ཚིག་བེད་སྤྱོད་བཏང་དགོས་རེད། ཚིག་ག་རེ་བེད་སྤྱོད་བཏང་དགོས་རེད། ལྡང་བ། ཡང་ན་ལྡང་། མཁྱེན་སོང་ང་། རང་ཕྱོགས་ལ་ཆགས་ཤིང་གཞན་ཕྱོགས་ལ་སྡང་ཟེར་གྱི་འདུག་བ། འོ་དེ་ལྡང་བ་ཟེར་དེ་སྒྲ་དེ་བེད་སྤྱོད་བཏང་དགོས་རེད་བ། དེ་འདི་ལྡང་ཞེས་པའི་སྒྲ་དེ་བེད་སྤྱོད་བཏང་ཡོང་དུས་དེ་འདི་ག་རེ་ཟེར་ན་བྱ་ཚིག་རེད། བྱ་ཚིག་ཡིན་པའི་རྒྱུ་མཚན་ག་རེ། བྱ་བ་སྟོན་གྱི་འདུག་བ། དེ་བྱ་བ་ག་འདྲས་སྟོན་གྱི་འདུག་དངོས་པོ་གང་ཡང་རུང་བ་ཞིག་སྔར་ཡོད་ཀྱི་གནས་སྐབས་ཆགས་པ་ལས། ཨ་ནི་གནས་སྐབས་གཞན་པ་ཅིག་ལ་འཕོ་འགྲོ་གི་འདུག་བ། སོ་སོ་གི་སེམས་དེ་ཡུལ་དེ་ལས་ཚུར་ཁ་བྲལ་འདོད། དེ་ལ་དཔེ་སོ་སོ་གི་ཕར་མི་འདོད་པའི་གི་རྣམ་པ་འདྲ་བོ་ཅིག་བྱས་ནས། ཨ་ནི་འཕོ་འགྱུར་ཅིག་བྱུང་ཡོང་། གནས་སྐབས་གཞན་པ་ཅིག་ལ་འཕོ་འགྲོ་གི། དེ་ལྟ་བུའི་འཕོ་འགྱུར་དེ་བསྟན་ཡག་གི་ཆེད་དུ། ཨ་ནི་འདི་ལྡང་བ་ཟེར་བའི་གི་སྒྲ་དེ་བེད་སྤྱོད་བཏང་ཡོང་དུས་དེ་བྱ་བ་སྟོན་གྱི་འདུག་བ། འཕོ་འགྱུར་སྟོན་གྱི་འདུག་བ། དེ་ཡིན་པ་སོང་ཙང་ལྡང་བ་ཞེས་བརྗོད་པའི་གི་སྒྲ་དེ་ཨ་ནི་བྱ་ཚིག་ཡིན་ཟེར། མཁྱེན་སོང་། འོ་སེམས་ཀྱི་སྟེང་དུ་སྦྱར་ན་དེ་འདྲ་ཞིག་ཨ་ནི་དེ་ག་ནང་བཞིན་བྱས་ནས་དེ་ནི་དགའ་བ་དང་སྐྱོ་བ་དང་ད་ག་རེ་འདི་ཚོ་ཆ་ཚང་ལ་རིགས་བསྒྲེས་ནས། ཨ་ནི་ག་རེ་ཟེར་དགོས་རེད། འགྲེལ་བཤད་རྒྱབ་ཤེས་པ་བྱས་ནས། དེ་ནི་ག་བ་འགྲོ་སོང་། གཅིག་དེ། གཅིག་དེ་དེ་བྲིས་མི་འདུག་ད་ངས་བྲིས་བ། དཔེར་ན་ད་ཡང་འདོད་པ་ཟེར་འདུག་འདོད་པ། འདོད་པ་ཟེར་ཡ་དེ་ཡང་རྟགས་འཇུག་སྐབས་སུ་ག་རེ་ཟེར་ན་བྱ་བ་རེད། མཁྱེན་སོང་ང་། འཇིག་རྟེན་ཡོངས་གྲགས་ལ་བྱ་བ་ཟེར་གི་མ་རེད་བ། འདོད་དེ་བྱ་བ་རེད། འདོད་པ་དེ་ཡང་བྱ་བ་རེད། ད་མདོར་ན་འདི་འདོད་ཟེར་བ་དེ་བྱ་ཚིག་རེད་བ། འདོད་པ་ཟེར་ཡ་དེ་བྱ་ཚིག་རེད་བ། འདི་གི་བྱ་བ་སྟོན་དགོས་རེད། ད་དེ་ག་རེ། དངོས་པོ་གང་ཡང་རུང་བ་ཞིག་ལ་ཟེར་དུས་སེམས་རེད། དངོས་པོ་གང་ཡང་རུང་བའི་སེམས། སེམས་དེ་ལ་ག་རེ་ཡོད་རེད། འདོད་པ་ཡོད་རེད་བ། བྱ་བ་དེ་ཡོད་རེད། བྱ་བ་དེ་ག་རེ་ལ་ཡོད་རེད། སེམས་ལ་ཡོད་རེད། དེ་ཡིན་དུས་ད་སྔར་ཡོད་ཀྱི་གནས་སྐབས་ལ་འཕོ་འགྱུར་བྱུང་ཟེར་གྱི་འདུག་བ། ད་དཔེར་ན་སྔར་ཡོད་ཀྱི་གནས་སྐབས་ཆགས་པ་དེ་བཞག་ན་ཏག་ཏག་ཡོད་རེད། ད་ཆགས་པ་དེ་ག་རེ། སྔར་ཡོད་ཀྱི་གནས་སྐབས་ཆགས་པ་དེ་ག་རེ། ཡུལ་གྱི་སྟེང་དུ་ཕར་གཞི་ཆགས་སོང་བ་ཞིག་སེམས་པ་དེ་ཕར་ཡུལ་ལ་ཕར་གནས་སོང་བ་ཅིག་ཆགས་པ་ཟེར་དགོས་རེད་བ། ཡང་ནས་ཡང་དུ་སེམས་པ་དེ་ཡུལ་དེ་དང་བྲལ་མི་ཕོད་པ་འདྲ་བོ་ཆགས་ནས་ཡུལ་དང་ཕར་ཨིན་འདྲེས་ཆགས་སོང་བ་དེ་ལ་ཆགས་པ་ཟེར་དགོས་རེད། སྔར་ཡོད་ཀྱི་གནས་སྐབས་དེ་ལ་བཞག་ནས་དེ་ནི་ཡང་ད་དེ་ཕར་ཆགས་པ་ཙམ། སེམས་པ་དེ་སོ་སོ་གི་ཕ་གི་ཡུལ་གྱི་སྟེང་དུ་གནས་པ་ཙམ་མ་ཡིན་པ་བྱས་ནས། དེ་ནི་དེ་ཤུགས་ཆེ་རུ་ཆེ་རུ་འགྲོ་དུས་ཡུལ་དེ་སོ་སོ་ལ་བྱུང་ན་བསམ་པ་འདྲ་བོ་ཞིག་ཚུར་ཐོབ་འདོད་ཅིག་མཁྱེན་སོང་། ཡུལ་དེ་སོ་སོ་ལ་དུས་རྟག་ཏུ་ཐོབ་འདོད་འདྲ་བོ་ཅིག་འདི་འདྲ་ཅིག་བྱུང་ན་བསམ་པའི་གི་ཡང་བསམ་བློ་ཅིག་སླེབས་ཀྱི་འདུག་བ། བསམ་བློ་གི་འཕོ་འགྱུར་ཅིག་མཁྱེན་སོང་། བསམ་བློ་གི་འཕོ་འགྱུར་རེད། ད་དེ་ཚང་མ་ལུས་ཀྱི་འཕོ་འགྱུར་ཡིན་ན་མཐོང་ཡ་འདུག་བ། ད་བསམ་བློ་འཕོ་འགྱུར་མཐོང་ཡ་ཡོད་མ་རེད། ད་འདི་འདི་ཁ་སང་ལག་པ་དེ་ཚོ་ངས་བསྟན་དུས་མཐོང་ཡ་འདུག་བ། ཁྱེད་རྣམ་པ་ལ་འདི་འདི་མ་དེ་ཡར་ལངས་ཁ་འདྲ་མ་འདྲ་བྱེད་དུས་མཐོང་ཡ་འདུག་ད་སེམས་པའི་གི་འཕོ་འགྱུར་དེ་ཡང་མཐོང་ཡ་ཡོད་མ་རེད། ད་སོ་སོ་ཡིན་ན་ཡང་ཁྱེད་རྣམ་པ་མ་མཁྱེན་པ་རེད་པས་ཟེར་ན་མ་རེད། སོ་སོ་ཉམས་མྱོང་ཡོད་རེད། འདི་ཚང་མ་ཁྱེད་རང་རྣམ་པ་ལ་ཡོད་རེད་བ། ང་ཚོ་ཚང་མ་ལ་ཡོད་རེད་བ། དེ་ཡིན་པ་སོང་ཙང་ངས་ལབ་ཡོང་དུས་བཀྲ་ལམ་མེ་བཀྲ་ལམ་མེ་འགྲོ་གི་རེད། དེ་ཡིན་དུས་ཡུལ་འདི་གི་སྟེང་དུ་སེམས་པ་འདི་སྔར་ག་རེ་ཕར་ཆགས་པ་གཅིག་པོ་རེད་བ། ད་ད་ལྟ་འདོད་པ་ཟེར་དུས་སྐབས་སུ་ལ་ཡུལ་འདི་སོ་སོ་ལ་བྱུང་ན་བསམ་པ་ཅིག་སོ་སོ་ལ་འདི་འདྲ་བྱས་ནས་ཚུར་བྱུང་འདོད་ཀྱི་རག་འདོད་ཀྱི་ཐོབ་འདོད་ཀྱི་དེ་འདྲའི་གི་འཕོ་འགྱུར་ཅིག་བྱུང་འདུག་གནས་སྐབས་དེ་འདྲའི་ཅིག་ལ་ཕར་འཕོ་འགྲོ་གི་རེད། ད་གནས་སྐབས་དེ་འདྲའི་ཅིག་ལ་འགྱུར་འགྲོ་གི་འདུག་སེམས་ཀྱི་འཕོ་འགྱུར་ཅིག་བྱུང་འདུག་དེ་ལྟ་བུའི་འཕོ་འགྱུར་དེ་ལ་གཞན་ལ་བརྡ་སྤྲོད་ཡ་གི་ཆེད་དུ་དེ་ནི་ག་རེ། འདོད་པ་ཟེར་དེ་བྱུང་རེད། མཁྱེན་སོང་ཨ། བྱ་ཚིག་ག་རེ་བེད་སྤྱོད་བཏང་དགོས་རེད། འདོད་པ་ཟེར་དེ་བེད་སྤྱོད་བཏང་། སྒྲ་ག་རེ་བེད་སྤྱོད་བཏང་དགོས་རེད། འདོད་ཟེར་ཡ་དེ་བེད་སྤྱོད་བཏང་དགོས་རེད། འདོད་ཟེར་ཡ་དེ་སྒྲ་དེ་ཨ་ནི་མིང་རེད། བྱ་ཚིག་རེད། ཕྲད་རྣམ་དབྱེ་རེད་པས་ཟེར་དུས་ཨ་ནི་བྱ་ཚིག་རེད། བྱ་ཚིག་ཡིན་པའི་རྒྱུ་མཚན་ག་རེ། བྱ་བ་སྟོན་གྱི་འདུག་བྱ་བ་སྟོན་པའི་རྒྱུ་མཚན་ག་རེ། དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ་དེ་སྟོན་གྱི་འདུག་འཕོ་འགྱུར་གང་ཡང་རུང་བ་ཞིག་སྟོན་གྱི་འདུག་ཟེར། འོ་འདུག་བྱས་ནས་འགྲེལ་བཤད་རྒྱག་དགོས་རེད། ཏག་ཏག་དེ་སོ། དེ་ཡིན་དུས་ད་ཆགས་པ་ཟེར་བའི་གི་བྱ་ཚིག་དེ་དང་འདོད་པ་ཟེར་བའི་གི་བྱ་ཚིག་གཉིས་པོ་དེ་བྱ་ཚིག་ཁོ་རང་ཐ་དད་གཉིས་རེད་བ། དེ་ཡིན་དུས་ཙང་ནས་ཆགས་པའི་གི་བྱ་བ་དེ་ཁ་ཁ་ཅིག་ཡོད་རེད། འདོད་པའི་བྱ་བ་དེ་ཁ་ཁ་ཅིག་ཡོད་རེད། ད་ཆགས་པའི་གི་བསྟན་བྱ་གྱུར་པའི་འཕོ་འགྱུར་དེ་ཁ་ཁ་ཅིག་ཡོད་རེད། འདོད་པའི་གི་བསྟན་བྱ་གྱུར་པའི་འཕོ་འགྱུར་དེ་ཁ་ཁ་ཅིག་ཡོད་རེད། འཕོ་འགྱུར་མ་འདྲ་བ་གཉིས་ཡོད་རེད། ད་འོ་དེ་འདྲའི་ཅིག་གི་ཐོག་ནས་འཕོ་འགྱུར་མ་འདྲ་བ་གཉིས་ཡོད་དུས་ཨ་ནི་བྱ་ཚིག་ཡང་ཆགས་པ་དང་འདོད་པ་ཟེར་དུས་རྦད་ཁོ་རང་བྱ་ཚིག་ཁ་ཁ་གཉིས་སླེབས་ཀྱི་འདུག་བ། འོ་འདུག་བྱས་ནས། འོ་འདུག་བྱས་ནས་ད་ད་ལྟ་དེ་གཞན་ཚང་མ་ལ་རིགས་བསྒྲེས་ནས་རེད་བ། སྔར་ཡོད་ཀྱི་གནས་སྐབས་ལ་འཕོ་འགྱུར་བྱུང་བའམ། ད་རྣམ་འགྱུར་གཞན་ཞིག་འདོད་པ་ཟེར་གྱི་འདུག་བ། རྣམ་འགྱུར་གཞན་ཞིག་འདོད་པ། ད་འདི་གཉིས་གདམ་ག་རེད་བ། འདི་ཚོ་འདིས་བསྟན་མ་ཐུབ་པ་འདིས་བསྟན་གྱི་རེད་ཟེར་ཡ་དང་འདིས་བསྟན་མ་ཐུབ་པ་འདིས་བསྟན་གྱི་རེད་ཟེར། ང་ཚོ་ཡང་ནམ་རྒྱུན་གདམ་ག་བྱས་དེ་འདྲ་ཅིག་ཡོད། དེ་འདྲ་མ་རེད། ད་བསྟན་ཐུབ་ཀྱི་རེད། ཡིན་ན་ཡང་ལས་དང་པོ་བ་ལ་གདམ་ག་ཡོད་ན་ཡག་པོ་འདུག་བ། དཔེར་ན་རྣམ་འགྱུར་གཞན་ཞིག་འདོད་པ་ཟེར་དུས་འདི་ཚོ་ཆ་ཚང་གཟིགས་དང་། སེམས་ཀྱི་སྟེང་ སྟེང་དུ་ཡོད་པའི་བྱ་བ་ཆགས་པ་སྡང་བ་དགའ་བ་འདི་ཚོ་ཆ་ཚང་ལ་གཅིག་དང་། སེམས་ཀྱི་རྣམ་འགྱུར་མ་འདྲ་བ་མ་འདྲ་བ་མ་འདྲ་བ་ཆགས་བསྡད་ཡོད་རེད། ད་རྣམ་འགྱུར་གཞན་རྐྱང་རྐྱང་ཆགས་བསྡད། ཆགས་པ་ལས་སྡང་བ་དེ་རྣམ་འགྱུར་གཞན་ཞིག་འདོད་པ་རེད། སྡང་བ་ལས་དགའ་བ་དེ་རྣམ་འགྱུར་གཞན་ཞིག་འདོད་པ་རེད། དགའ་བ་ལས་སྐྱོ་བ་དེ་རྣམ་འགྱུར་གཞན་ཞིག་འདོད་པ་རེད། སྐྱོ་བ་ལས་བྱམས་པ་དེ་རྣམ་འགྱུར་གཞན་ཞིག་འདོད་པ་རེད། བྱམས་པ་ལས་བརྩེ་བ། འོ་ད་དེ་ནང་བཞིན་བྱས་ནས་བྱེད་པ་དང་དྲན་པ་དང་མོས་པ་དེ་ཚོ་ཚང་མ་ཡང་རྣམ་འགྱུར་གཞན་པ་རྐྱང་རྐྱང་ཆགས་རེད། སེམས་ཀྱི་རྣམ་པ་དེ་འགྱུར་འགྲོ་གི་འདུག་བ། དེ་ལ་ག་ལབ་དགོས་རེད། རྣམ་འགྱུར། སེམས་ལ་ད་སྤྱིར་བཏང་རྣམ་པ་ཟེར་དེ་གཙོ་བོ་གཟུགས་ལ་བཞག་སྟེ་སེམས་ལ་ཡང་བཞག་ཆོག་ར། སོ་སེམས་ལ་རྣམ་པ་འཛིན་སྟངས་ཀྱི་ཁྱད་པར་ཟེར་ནས་ཡོད་ར། རྣམ་པ་འཛིན་སྟངས་ཅིག་ཡོད་ར། སེམས་ཀྱི་རྣམ་པ་ཅིག་ཡོད་ར། སེམས་ཀྱི་རྣམ་པ་ཅིག་སེམས་ཀྱི་རྣམ་པ་འཛིན་སྟངས་ཅིག་ཡོད་ར་བ། དེ་ལྟ་བུའི་རྣམ་པ་འཛིན་སྟངས་དེ་ཕར་འགྱུར་འགྲོ་གི་འདུག་བ། གནས་སྐབས་གཞན་དང་གཞན་དུ་སྔར་ཡོད་ཀྱི་གནས་སྐབས་ལས་གནས་པ་གཞན་དང་གཞན་དུ་ཕར་འཕོ་ནས་འགྱུར་འགྲོ་གི་འདུག་བ། དེ་ལ་ག་ལབ་དགོས་རེད། རྣམ་འགྱུར། འདི་ཚོ་ཚང་མ་ཡང་སེམས་ཀྱི་རྣམ་འགྱུར་རེད་བ། སེམས་ཀྱི་རྣམ་འགྱུར་གཞན་པ་གཞན་པ་གཞན་པ་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་ཙང་ནས་རྣམ་འགྱུར་གཞན་ཞིག་འདོད་པ་ཡང་ཏག་ཏག་ཆགས་བསྡད་རེད། འདི་ཚོ་ཚང་མ་ཡང་ཆགས་བསྡད་ཀྱི་འདུག་བ། དེ་རྣམ་འགྱུར་གཞན་ཞིག་འདོད་པ་ཡིན་པ་སོང་ཙང་དངོས་པོ་གང་ཡང་རུང་བ་ཞིག་ལ་ཨ་ནི་སྔར་ཡོད་ཀྱི་གནས་སྐབས་ལས་རྣམ་འགྱུར་གཞན་ཞིག་འདོད་པ་རྐྱང་རྐྱང་ཡིན་པ་སོང་ཙང་འདི་ཚོ་ཆ་ཚང་ཡང་ག་རེ་ཆགས་བསྡད་ཡོད་ཟེར་ན་རྟགས་འཇུག་སྐབས་ཀྱི་བྱ་བ་ཡིན། མཁྱེན་སོང་ཨ། འོ་འདུག་བྱས་ནས་ད་མཁྱེན་པ་བྱས། འོ་ད་དེ་གི་ཐོག་ནས་ང་རང་ཚོ་ཆ་ཚང་གིས་མཁྱེན་པའི་གི་ད་དངོས་པོ་གང་ཡང་རུང་བ་ཞིག་དེ་ལུས་པོ་གི་སྟེང་དུ་ཡང་མཚན་གཞི་བཞག་ནས་ཞུས། ཡང་དངོས་པོ་གང་ཡང་རུང་བ་ཞིག་དེ་སེམས་ཀྱི་སྟེང་དུ་ཡང་མཚན་གཞི་བཞག་ནས་ཞུས་པ་ཡིན་པ། ད་ལུས་སེམས་ཟེར་དུས་ཡང་སོ་སོ་དང་འབྲེལ་བ་ཡོད་ཀྱི་གང་ཟག་ཅིག་ལ་གོ་དགོས་འདུག་བ། ད་ཡང་དེ་མ་ཡིན་པ། སྲོག་དང་ལྡན་པ་མ་ཡིན་པ། སྲོག་དང་འབྲེལ་བ་མེད་ཀྱོག་དཔེར་ན་དཀར་ཡོལ་འདྲ་བོ་དེ། དཀར་ཡོལ་རེད་བ། འདི་དཀར་ཡོལ། འདི་དཀར་ཡོལ་འདི་དང་འབྲེལ་ནས་མར་ཡང་ཞུས་པ་ཡིན་ན་ཡང་གོ་བ་ཡག་སླེབས་ཀྱི་རེད་བ། ད་ངས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་དྲིལ་ཆེན་པོའི་ནང་ལ་ཡང་དཀར་ཡོལ་འདི་མཚན་གཞི་བཞག་ནས་མར་ཞུས། ཁྱེད་རྣམ་པ་ཡིས་གཟིགས་བཞག་ན་གསལ་པོ་ཆགས་འགྲོ་གི་རེད་བ། ད་དཔེར་ན་དཀར་ཡོལ་བཅག་དཀར་ཡོལ་ཆག་འདི་ཚོ་རྣམ་པ་གཉིས་བྲིས་ཡོད། ད་དང་པོ་དེ་ལ། འདི་དུས་ད་དཀར་ཡོལ་བཅག་ཟེར་བ་འདི་ག་རེ་ཟེར་ན་བྱ་ཚིག་རེད་བ། ཨོ། དཀར་ཡོལ་ཆག་ཟེར་བ་འདི་ག་རེ་ཟེར་ན་དེ་ཡང་བྱ་ཚིག་རེད་བ། ད་བྱ་ཚིག་ཡིན་ན། ག་རེ་སྟོན་དགོས་རེད། བྱ་བ་ཞིག་སྟོན་དགོས་རེད། དེ་ཡིན་དུས་ད་གཙོ་བོ་གོ་བ་ག་རེ་ལ་ཕོག་དགོས་རེད། བྱ་བ་ལ་ཕོག་དགོས་རེད། བྱ་བ་ལ་ཕོག་ན་དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ་ཞིག་ཡིན་དགོས་རེད་བ། ད་དངོས་པོ་གང་ཡང་རུང་བ་ཞིག་དེ་ད་ལྟ་ག་རེ་བཞག་དཀར་ཡོལ་བཞག་པ་རེད། དཀར་ཡོལ། ད་ལྟ་ག་རེ་དངོས་པོ་གང་ཡང་རུང་བ་ཞིག་དེ་དཀར་ཡོལ་བཞག་ད་དཀར་ཡོལ་དེ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ། ད་དཔེར་ན་ད་ལྟ་དཀར་ཡོལ་གྱི་སྟེང་དུ་ད་བྱ་བ་དཔེ་མང་པོ་ཡོང་ཆོག་གི་རེད་བ། ད་རིམ་པ་བཞིན་དུ་དང་པོ་དེ་ལ་བྱ་བ་དེ་ག་རེ་ཡིན་ཟེར་ན་བཅག་པའི་བྱ་བ་དེ། དེ་སོང་། བྱ་ཚིག་བཅག་ཟེར་བ་དེ། དང་པོ་སྔར་ཡོད་ཀྱི་གནས་སྐབས་ཟེར། དཀར་ཡོལ་སྔར་ཡོད་ཀྱི་གནས་སྐབས་ག་འདྲས་འདུག་དེ་འདྲས་ཅིག་འདུག་བ། ད་མཁྱེན་ཡོད་ད། ད་དེ་ཟབ་ཅིང་རྒྱ་ཆེ་བ་གང་ཡང་ཡོད་མ་རེད། དེ་མཐོང་བསྡད་ཀྱི་འདུག་བ། སྔར་ཡོད་ཀྱི་གནས་སྐབས་དེ་འདྲས་ཅིག་ཡོད་རེད་ད། ཁོ་གང་ཡང་སྐྱོན་མེད་པ། ཁོ་གོང་བུ་རིལ་པོ་གཅིག་འདུག་བ། གོང་བུ་སྒོར་སྒོར་གཅིག་སྐྱོན་ཅི་ཡང་ཡོད་མ་རེད་ད། ད་དེ་ལྟ་བུའི་གི་དཀར་ཡོལ་དེ་སྔར་ཡོད་ཀྱི་གནས་སྐབས་དེ་འདྲས་ཡོད་པ་དེ་ངའི་ལག་པ་ནས་མར་ཤོར་བའམ་ཡང་ན་ངས་མར་གཡུགས་པ་མར་བརྡབས་པ་ལ་སོགས་པ་ལ་བརྟེན་ནས་ཨ་ནི་མར་ས་ལ་མར་བརྡབས་འགྲོ་གི་རེད་བ། བརྡབས་ཡོང་དུས་དཀར་ཡོལ་དེ། སྔར་ཡོད་ཀྱི་གནས་སྐབས་ལས་དེ་ནི་ག་རེ་གནས་སྐབས་གཞན་པ་ཅིག་ལ་འཕོ་བ་དང་གནས་སྐབས་གཞན་པ་ཅིག་ལ་འགྱུར་འགྲོ་གི་རེད་བ། གནས་སྐབས་གཞན་པ་ག་རེ་ཁོ་དུམ་བུ་གཉིས་ལ། དཀར་ཡོལ་དེ་ད་ལྟ་དུམ་བུ་གཅིག་རེད་འདུག་བ། རྡོག་རྡོག་གོང་བུ་གཅིག་རེད་འདུག་གོང་བུ་དུམ་བུ་གཉིས་འམ་དུམ་བུ་གསུམ་བཞི་ལྔ་དྲུག་ལ་སོགས་པ་དང་སིལ་བུ་སིལ་བུ་མར་དུམ་བུ་གཉིས་གསུམ་ལ་སོགས་པ་མར་འཐོར་སོང་བ་ཡིན་ན་མར་དུམ་བུ་གཉིས་དུ་འགྱུར་སོང་བ་ཡིན་ན་དེ་ནི་ག་རེ་ཆགས་སོང་། དཀར་ཡོལ་དེ་སྔར་ཡོད་ཀྱི་གནས་སྐབས་དེ་ག་རང་ལ་བསྡད་མ་སོང་བ། སྔར་ཡོད་ཀྱི་གནས་སྐབས་དེ་ལས་གནས་སྐབས་གཞན་པ་ཅིག་ལ་འཕོ་སོང་བ། གནས་སྐབས་གཞན་པ་ཅིག་ལ་འགྱུར་སོང་བ། སྔར་ཡོད་ཀྱི་གནས་སྐབས་ག་རེ་དུམ་བུ་གཅིག་ཡིན་པ་གང་ཞིག་ལ་གོང་བུ་གཅིག་ཡིན་པ་གང་ཞིག་ལ་ཨ་ནི་གནས་སྐབས་གཞན་པ་དེ་ལ་གནས་སྐབས་ཕྱི་མ་དེ་ལ་ག་རེ་དུམ་བུ་གཉིས་དུམ་བུ་གསུམ་དུམ་བུ་བཞི་ལ་སོགས་པ་ལ་འཕོ་བ་དང་འགྱུར་སོང་བ། འཕོ་འགྱུར་ཅིག་བྱུང་སོང་བ། དེ་ལ་ག་ལབ་པ་རེད། འཕོ་འགྱུར་ཟེར་བ་རེད། འཕོ་འགྱུར། འཕོ་འགྱུར་དེ་གང་གི་སྟེང་དུ་བྱུང་རེད་ཟེར་ན་དཀར་ཡོལ་གྱི་སྟེང་དུ་བྱུང་། དེ་དཀར་ཡོལ་གྱི་སྟེང་དུ་མཁྱེན་སོང་བ། དེ་ཡིན་ཙང་ནི་དཀར་ཡོལ་གྱི་སྟེང་དུ་བྱུང་བའི་འཕོ་འགྱུར་ཅིག་འདུག་བ། སྔར་ཡོད་ཀྱི་གནས་སྐབས་ལས་གཞན་དུ་འགྱུར་བའི་འཕོ་འགྱུར་ཅིག་འདུག་བ། དེ་ལ་ག་རེ་ལབ་དགོས་རེད། བྱ་བ་ཟེར་བ་རེད། ད་དཀར་ཡོལ་ཁོ་རང་བྱ་བ་ཡིན་ཟེར་མ་རེད། ད་དཀར་ཡོལ་གྱི་སྟེང་དུ་འཕོ་འགྱུར་ཅིག་བྱུང་གི་འདུག་བ། ད་དཀར་ཡོལ་དེ་མར་ཨེ་འདྲ་བྱས་ནས་ཟག་པའམ། མར་གཡུགས་པ་ལ་སོགས་པ་ལ་བརྟེན་ནས་དུམ་བུ་གཉིས་སུ་འགྲོ་བའི་གི་ཨ་ནི་འཕོ་འགྱུར་ཅིག་བྱུང་གི་འདུག་བ། དེ་ལྟ་བུའི་དུམ་བུ་གཉིས་གསུམ་ལ་སོགས་པ་ལ་བྱུང་བའི་འཕོ་འགྱུར་ཅིག་འདུག་བ། འོ་དེ་འཕོ་འགྱུར་བྱུང་བ་ཅིག་འདུག་དེ་ལྟ་བུའི་འཕོ་འགྱུར་དེ་ད་གཞན་ལ་བརྡ་སྤྲོད་དགོས་དུས་དེ་འདི་འཕོ་འགྱུར་དེ་ཇི་ལྟ་བ་བཞིན་དུ་ཡང་དག་པར་བརྡ་སྤྲོད་པར་བྱེད་པ་ལ་དེ་ནི། སྒྲ་ཅིག་བེད་སྤྱོད་བཏང་། སྒྲ་ག་རེ་བེད་སྤྱོད་བཏང་བ་རེད་ཟེར་ན་དེ་ནི་བཅག་ཟེར་ཏེ་སྒྲ་དེ་བེད་སྤྱོད་བཏང་བ་རེད། དེ་དཀར་ཡོལ་བཅག་ཕྲུ་གུས་དཀར་ཡོལ་བཅག་སོང་། དེ་འདྲ་ལབ་དུས་བཅག་ཟེར་ཏེ་དེ་ཏག་ཏག་ཁོ་རང་འདི་འཕོ་འགྱུར་དེ་བསྟན་ཐུབ་ཀྱི་ཡོད་རེད་ད། ངས་དཀར་ཡོལ་དེ་མར་གཡུགས་པའམ་ཤོར་བའམ་གང་ལྟར་ཡང་ཅི་ནས་ཡང་ཁོ་སྔར་ཡོད་ཀྱི་གནས་སྐབས་དེ་འདྲ་རང་བསྡད་སོང་བ་ཡིན་ན་མཁྱེན་སོང་ཨ། དེ་འདྲ་ཅིག་དུམ་བུ་གཉིས་གསུམ་ལ་སོགས་པ་གི་འཕོ་འགྱུར་དེ་མ་བྱུང་ན་ཡང་བཅག་ཟེར་བའི་གི་སྒྲ་དེ་འཇུག་གི་རེད་པས། དེ་བྱ་ཚིག་དེ་འཇུག་གི་རེད་པས་ཟེར་ན་འཇུག་གི་ཡོད་མ་རེད་ད། མཁྱེན་སོང་ཨ། གང་ཡིན་ཟེར་ན་བཅག་ཟེར་བའི་གི་སྒྲ་དེ་གི་བྱ་ཚིག་དེ་གི་བསྟན་བྱར་གྱུར་པའི་བྱ་བ་དེ་ག་འདྲ་ཅིག་ཡིན་དགོས་རེད། སྔར་ཡོད་ཀྱི་གནས་སྐབས་སྐྱོན་ཆ་གང་ཡང་མེད་པ་གོང་བུ་གཅིག་ཡིན་པ་ལ་ཕྱིས་སུ་དུམ་བུ་གཉིས་གསུམ་ལ་སོགས་པ་ཕར་འགྲོ་དགོས་རེད་བ། དེ་འདྲའི་གི་འཕོ་འགྱུར་ཅིག་བྱུང་ར། དེ་འདྲའི་གི་འཕོ་འགྱུར་དེ་བྱུང་སོང་བ་ཡིན་ན་དེ་ནི་ག་རེ་ལབ་དགོས་རེད། བཅག་ཡང་ན་ག་རེ། ཆག་འོ་དེ་གཉིས་ལབ་དགོས་རེད་བ། མཁྱེན་སོང་ཨ། མཁྱེན་སོང་ཨ། ད་བཅག་ཟེར་དུས་གང་ཟག་ཅིག་དང་འབྲེལ་ནས་སྟོན་འདོད་ཡོད་ན་ངས་མར་ཨེ་འདྲ་ཅིག་གཡུགས་པ་ལ་བརྟེན་ནས་དུམ་བུ་གཉིས་ལ་སོགས་པའི་འཕོ་འགྱུར་དེ་བྱུང་ན་ཨ་ནི་བཅག་ལབ་དགོས་རེད། ངས་གཡུགས་པ་ལ་སོགས་པ་མ་ཡིན་པ་ཁོ་རང་རང་བཞིན་གྱིས་མར་ཤོར་ནས་ཨ་ནི་དུམ་བུ་གཉིས་གསུམ་ལ་སོགས་པའི་གི་འཕོ་འགྱུར་དེ་བྱུང་ན་ སྔར་ཡོད་ཀྱི་གནས་སྐབས་ལ་འཕོ་འགྱུར་དེ་འདྲ་དེ་བྱུང་ན་དེ་ག་རེ་ལབ་དགོས་རེད། ཆགས་ཟེར་བའི་གི་སྒྲ་དེ་བེད་སྤྱོད་གཏང་དགོས་ར། དེ་བྱ་ཚིག་ཡིན། བྱ་བ་སྟོན་གྱི་ཡོད། བྱ་བ་ག་རེ། སྔར་ཡོད་ཀྱི་གནས་སྐབས་ལ་འཕོ་འགྱུར་བྱུང་བ་དེ། ཁོ་རང་བཅག་པའི་གི་འཕོ་འགྱུར་དང་ཆགས་པའི་འཕོ་འགྱུར་འདི་གཉིས་ལ་ཏིས་ཁྱད་པར་ཡོད་རེད། ད་ད་ལྟ་ཞིབ་ཆ་འདི་འདྲས་ཞུ་མི་དགོས་པ་བྱས། བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ཞུས་པའི་སྐབས་མ་རེད་བ། ད་ལྟ་ག་རེ་གཙོ་བོ་འཕོ་འགྱུར་རང་བྱ་བ་རང་ཞུས་པའི་སྐབས། དེ་འདུག་བཅག་པ་དང་ཆགས་པ་ཟེར་ནས་འདི་བྱ་བ་གཉིས་ལ་འཕོ་འགྱུར་བྱུང་སྟངས་དེ་འདྲ་ཁྱད་པར་འདུག་བ། ད་དེ་ད་ལྟ་ཀ་ཡོལ་དེ་དེ་འདྲས་ཀྱི་ཀ་ཡོལ་དེ་བསྡད་འདུག་བ། ཀ་ཡོལ་དེ་བསྡད་ཡོད་པ་གང་ཞིག་ལ་ཡང་ཨེ་འདྲས་འདྲ་བོ་བྱས་ན། ཨེ་འདྲས་འདྲ་བོ་བྱས་ན་ཡང་འཕོ་འགྱུར་ཅིག་བྱུང་སོང་ཨ། ཀ་ཡོལ་འདི་འདྲས་ཅིག་ཡོད་པ་ལ་ཨེ་འདྲས་བྱས་ན་ཀ་ཡོལ་དང་ལག་པ་གཉིས་དེ་འཕྲད་ཡོང་དུས་དེ་འཕོ་འགྱུར་ཅིག་བྱུང་རེད། ཡང་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་ཅིག་བྱུང་སོང་། དེ་འཕོ་འགྱུར་བྱུང་ཡོང་དུས་འདི་ལ་ག་རེ་ལབ་དགོས་རེད། ཀ་ཡོལ་ལ་ལག་པ་ཐུག་ཁྱེད་ཚོ་འཕོ་འགྱུར་དེ་སྟོན་པའི་ཆེད་དུ་བྱ་ཚིག་ག་རེ་ཐུག་ཡང་ཨེ་འདྲས་བྱས་ན་དེ་ནི་ཡང་འཕོ་འགྱུར་ཅིག་བྱུང་སོང་ཨ། སྔར་ཡོད་ཀྱི་གནས་སྐབས་དེ་ལས། སྔར་ཡོད་ཀྱི་གནས་སྐབས་དེ་ལས་གནས་སྐབས་གཞན་དུ་འཕོ་སོང་ཨ། གནས་སྐབས་གཞན་དུ་འགྱུར་སོང་ཨ། དེ་མ་འདྲ་བ་འདུག་བ། རྣམ་འགྱུར་གཞན་ཞིག་འདོད་པ་འདུག་བ། འདི་ལ་ག་རེ་ལབ་དགོས་རེད། བྱ་ཚིག་ག་རེ་ལབ་དགོས་རེད། བཟུང་། ཀ་ཡོལ་བཟུང་། དེ་ནི་ཨེ་འདྲས་བྱས་ན་ཡང་འཕོ་འགྱུར་གཞན་པ་ཅིག་འདུག་བ། ད་རེ་རེ་རེ་ལག་མོ་དང་འཕོ་འགྱུར་གཞན་པ་ཅིག་འདུག་བ། འདི་ག་རེ། ཀ་ཡོལ་ཡར་བཀྱགས། ཁྱེད་ཚོ་བྱ་ཚིག་ག་རེ་བེད་སྤྱོད་བཀྱགས། ད་དེ་འདྲས་བྱས་ནས་ཨེ་འདྲས་བྱས་ནས་ཨེ་འདྲས་བྱས་སོང་བ་ཡིན་ན། དེ་ནས་ཡང་འཕོ་འགྱུར་གཞན་པ་ཅིག་བྱུང་སོང་བ། སྔར་ཡོད་ཀྱི་གནས་སྐབས་དེ་འདྲས་ཡོད་པ་དེ་ལས་གནས་སྐབས་གཞན་པ་ཅིག་ལ་འཕོ། གནས་སྐབས་གཞན་པ་ཅིག་འགྱུར་སོང་བ། འདི་ག་རེ། ཀ་ཡོལ་ལག་པའི་སྟེང་དུ་བཞག་ཁྱེད་ཚོ་བཞག་པ་རེད་ད། དེ་འདི་ད་འབྲི་མི་དགོས་བྱས། ཨ་ནི་ཨེ་འདྲས་བྱས་ནས་ལག་པའི་སྟེང་དུ་ཡོད་པ་དེ་ཨེ་འདྲས་བྱས་ནས་མ། ཨེ་འདྲས་བྱས་མ་བྱས་ན་དེ་ནི་ཀ་ཡོལ་ཨེ་འདྲས་བྱས་ནས་ལག་པ་བརྡར་ནས་ཨེ་འདྲས་བྱས་ན། ཨོའི་ཨོའི་ཨོའི། ཨོ་དེ་ག་རེ་རེད་ཟེར་ན་དེ་ཀ་ཡོལ་ལག་པ་ནས་ཤོར། ད་དེ་ཧ་གོ་སོང་། ད་ད་ལྟ་ཏག་ཏག་ཤོར་སོང་། དེ་ལ་ག་རེ་ལབ་དགོས་རེད། ཤོར། ཁྱེད་ཚོ་ཤོར་ཟེར་བའི་གི་བྱ་ཚིག་དེ་གི་བྱ་བ་དེ་ག་རེ་རེད་ཟེར་ན། ཁོ་རང་ལ་ཡང་བྱ་བ་ཚད་ཡོད་རེད། ད་ཁྱེད་ཚོ་ག་བ་ག་ས་བེད་སྤྱོད། སྔར་ཡོད་ཀྱི་གནས་སྐབས་དེ་ཡོད་པ་ལས་ལག་པའི་སྟེང་དུ་ཡོད་པ་ལས་ལག་པའི་ཕྱི་རོལ་དུ་ཕར་འགྲོ་བ་ཅིག་ལ་ཨ་ནི་དེ་ཙམ་ལ་ག་རེ་ལབ་དགོས་རེད། ཤོར། ཁྱེད་ཚོ་འཕོ་འགྱུར་ཅིག་བྱུང་སོང་། སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་གཞན་པ་བྱུང་དུས་དེ་ལ་ཤོར་ཟེར་དགོས་རེད་ད། ལྷུང་ཟེར་ན་འགྲིག་གི་མ་རེད། བཅག་ཟེར་ན་འགྲིག་གི་མ་རེད། ཆག་ཟེར་ན་འགྲིག་གི་མ་རེད། ཟག་ཟེར་ན་འགྲིག་གི་མ་རེད། ད་དེ་ག་རེ། དེ་ནས་མར་ཕྱི་རོལ་དུ་གྱུར་པ་དེ་ལ་ཤོར་ཟེར་དགོས་རེད། ཤོར་ནས་ཨེ་འདྲས་ཅིག་མར་འགྲོ་ནས་ཨ་ནི་ས་ལ་ཀ་ཡོལ་དེ་ས་ལ་སླེབས་སོང་བ་ཡིན་ན་དེ་ནི་ག་རེ་ལབ་དགོས་རེད། ས་ལ་ལྷུང་། ཁྱེད་ཚོ། འདི་འཕོ་འགྱུར་དེ་ལ་བྱ་བ་དེ་སྟོན་བྱེད་ཀྱི་ཨེ་འདྲས་བྱས་ནས་མར་ས་ལ་སླེབས་པའི་བར་དུ་འདི་བྱ་བ་ཅིག་ཡོད་རེད་བ། འཕོ་འགྱུར་ཅིག་ཡོད་རེད་བ། འདི་སྟོན་བྱེད་ཀྱི་བྱ་ཚིག་ལ་ག་རེ་རེད། ཀ་ཡོལ་ལྷུང་། ཡང་ན་ཀ་ཡོལ་ཟགས། དེ་ནི་ས་ལ་སླེབས་ཚར་བའི་རྗེས་སུ་ཀ་ཡོལ་དེ་དུམ་བུ་གཉིས་དང་དུམ་བུ་གསུམ་ལ་འགྲོ་བའི་འཕོ་འགྱུར་དེ་བྱུང་སོང་བ་ཡིན་ན་དེ་ནི་བཅགས། ཡང་ན་ག་རེ། ཆགས། ཁྱེད་ཚོ། དེ་ནི་ཡང་ས་ལ་ལྷུང་ནས་དུམ་བུ་གཉིས་དང་གསུམ་ལ་སོགས་པ་གང་ཡང་མ་བྱུང་བ་དེ་འདྲའི་རང་བསྡད་སོང་ཡིན་ན་དེ་ནི་ག་རེ། བཅག་ལབ་ཀྱི་མ་རེད། ཆག་ལབ་ཀྱི་མ་རེད་ད། ཀ་ཡོལ་ས་ལ་ལྷུང་གཅིག་པོ་བྱས། ཁྱེད་ཚོ། ཀ་ཡོལ་ས་ལ་ལྷུང་གཅིག་པོ་བྱས། འོ་འདུག་བྱས་ནས་ཀ་ཡོལ་འདི་གི་དབང་དུ་བཏང་ན་ཡང་ད་འཕོ་འགྱུར་མང་པོ་ཞིག་འདུག་དེ་ནས་ཡང་ཀ་ཡོལ་འདི་ལ། འོ་ད་དེ་ལ་སོགས་པ་ད་ཀ་ཡོལ་འདི་གི་སྟེང་གི་དབང་དུ་བཏང་ན་ཡང་ད་ཀ་ཡོལ་ཁོ་རང་དངོས་པོ་ག་རེ་གང་ཡང་རུང་ཀ་ཡོལ་འདི་གཞི་གཅིག་བཞག་ནས་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་སྟངས། འཕོ་འགྱུར་མང་པོ་ཅིག་བྱུང་གི་འདུག་དེ་དུས་བྱ་བ་མང་པོ་ཅིག་བྱུང་གི་ཡོད་རེད། སྔར་ཡོད་ཀྱི་གནས་སྐབས་ལས་རྣམ་འགྱུར་གཞན་མང་པོ་ཅིག་འདོད་ཡོང་གི་འདུག་དེ་དུས་རྣམ་འགྱུར་གཞན་རེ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 ་ག་རེ་རེད་ཟེར་ན། རྣམ་འགྱུར་གཞན་ཞིག་འདོད་པ་རེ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 ་ག་རེ། བྱ་བ་རེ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 ་ཆགས་ཏེ། བྱ་བ་རེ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 ་ལ་ཨ་ནི་ཁོ་རང་ག་རེ་སྟོན་བྱེད་ཀྱི་བྱ་ཚིག་རེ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 ་ཡོད་རེད། དེ་ད་གིན་ཞུས་པ་ནང་བཞིན་རེད། བྱ་ཚིག་མང་པོ་ཅིག་བེད་སྤྱོད་བཏང་ཡོད་པ་འོ་འདུག་བྱས་ནས་ཨ་ནི་མཁྱེན་པ་བྱེད་དགོས་རེད་ད། འོ་འདུག་བྱས་ནས་ད་ཀ་ཡོལ་གྱི་སྟེང་མཚན་གཞི་ཀ་ཡོལ་ལ་བཟུང་ནས་དངོས་པོ་གང་ཡང་རུང་བ་ཀ་ཡོལ་བཞག་ནས་ཡང་བྱ་བ། རྟགས་འཇུག་སྐབས་ཀྱི་བྱ་བ། རྟགས་འཇུག་སྐབས་སུ་བྱ་བ་ཟེར་དེ་ག་འདྲ་ཅིག་ལ་ལབ་དགོས་རེད་ཟེར་དེ་གོ་བ་དེ་མར་ཞུས་ཡོད་བ། ད་ཐ་མ་དེ་ལ་ཞུས་ན་ད་དཔེར་ན་དེ་འདྲའི་འདྲ་བོ་ཅིག་ཁྱེད་རྣམ་པ་གཟིགས་ག་དེ་ལ་འཕོ་འགྱུར་ག་འདྲས་བྱུང་གི་འདུག་དེ་འཕོ་འགྱུར་ཅིག་བྱུང་དང་མ་བྱུང་ཟེར་ན། བྱུང་། འཕོ་འགྱུར་བྱུང་མ་བྱུང་ཟེར་ན་འཕོ་འགྱུར་བྱུང་འདུག་ཨ། དཀར་པང་འདི་དང་ངའི་ལག་པ་འདི་དང་ངའི་སྨྱུ་གུ་འདི་འདི་གསུམ་པོ་འདི་འཛོམས་ཡོང་དུས་དེ་ངའི་ལག་པ་གི་འགུལ་སྐྱོད་ལ་སོགས་པ་དེ་འདྲས་བྱེད་ཡོང་དུས་དེ་ལ་ག་རེ་དོད་ཡོང་འདུག་རི་མོ་ཅིག་དོད་ཡོང་གི་འདུག་ཨ། དེ་ཚོ་ནི་འཕོ་འགྱུར་ཅིག་བྱུང་རེད། ད་སྔར་ཡོད་ཀྱི་གནས་སྐབས་ག་རེ་གཙང་མ་ཅིག་ཡོད་རེད་བ། དེ་གཙང་མ་འདུག་བ། སྔར་ཡོད་ཀྱི་གནས་སྐབས་དེ་འདྲས་ཡིན་པ་ལ་ཨ་ནི་ངས་ཨེ་འདྲས་བྱེད་ཡོང་དུས་འཕོ་འགྱུར་ཅིག་བྱུང་སོང་ཨ། རྣམ་འགྱུར་གཞན་ཞིག་དོད་ཡོང་གི་འདུག་བ། དེ་དོད་པ་དེ་ལ་དེ་ག་རེ་ལབ་དགོས་རེད་ཟེར་ན། བྱ་བ་དེ་ལ་བརྡ་སྤྲད་ཡག་གི་ཆེད་དུ། འདི་འཕོ་འགྱུར་དེ་ག་རེ་བྱ་བ་ཅིག་ར། བྱ་བ་དེ་གཞན་ལ་བརྡ་སྤྲད་ཡག་གི་ཆེད་དུ་བྱ་ཚིག་ག་རེ་བེད་སྤྱོད་བཏང་། བྲིས། མཁྱེན་སོང་ཨ། དེ་བྲིས། བྲིས་ཟེར་བ་དེ་བྱ་ཚིག་རེད། བྱ་ཚིག་ཡིན་པའི་རྒྱུ་མཚན་ག་རེ། བྱ་བ་སྟོན་གྱི་ཡོད་རེད། བྱ་བ་སྟོན་ན་ག་རེ། དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ་ཞིག་ཡིན་དགོས་རེད་བ། དངོས་པོ་གང་ཡང་རུང་བ་ཞིག་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ་དང་རྣམ་འགྱུར་གཞན་ཞིག་འདོད་པ་ཏག་ཏག་འདུག་བ། དེ་ངས་ཨེ་འདྲས་བྱས་ན་ཡང་འཕོ་འགྱུར་ཅིག་བྱུང་གི་འདུག་བ། འཕོ་འགྱུར་ཅིག་བྱུང་ཡོད་རེད། ད་དེ་འཕོ་འགྱུར་བྱུང་གི་འདུག་བ། རྣམ་འགྱུར་གཞན་ཞིག་དོད་འགྲོ་གི་འདུག་བ། ད་དེ་འདྲས་བྱས་ཡོང་དུས་དེ་ནི་ག་རེ། འདི་བྱ་བ་ཅིག་སླེབས་སོང་བ། འཕོ་འགྱུར་ཅིག་སླེབས་ཡོང་གི་རེད། དེ་བྱ་བ་དེ་གཞན་ལ་སྟོན་པའི་གི་ཆེད་དུ་དེ་ནི་ཡང་ག་རེ་ལབ་དགོས་རེད་ཟེར་ན། ང་རང་ཚོ་གི་སྒྲ་ག་རེ་བེད་སྤྱོད་བཏང་དགོས་རེད་ཟེར་ན། ཨ་ནི་བསུབས། མཁྱེན་སོང་ཨ། ཨོ། སྒྲ་ག་རེ་བེད་སྤྱོད་བཏང་དགོས་རེད། བསུབས་ཟེར་བའི་སྒྲ་དེ་བེད་སྤྱོད་བཏང་དགོས་ར། དེ་བསུབས་ཟེར་བའི་གི་སྒྲ་དེ་ལུང་དུ་སྟོན་པའི་སྒྲ་ཡིན་དུས་དེ། སྒྲ་དེ་མིང་ཚིག་རེད། བྱ་ཚིག་རེད། ཚིག་ཕྲད་རེད་ཟེར་དུས་ཨ་ནི་བྱ་ཚིག་རེད་ད། བྱ་ཚིག་ཡིན་པའི་རྒྱུ་མཚན་ག་རེ། བྱ་བ་སྟོན་གྱི་འདུག་བ། མཁྱེན་སོང་། བྱ་བ་ག་རེ་སྟོན་གྱི་འདུག་དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ་སྟོན་གྱི་འདུག་ད། རྣམ་འགྱུར་གཞན་ཞིག་འདོད་པ་སྟོན་གྱི་འདུག་དེ་ཡིན་དུས་བྱ་ཚིག་ཡིན། འོ་འདུག་བྱས་ནས་མཁྱེན་སོང་། འོ་འདུག་བྱས་ནས་མཁྱེན་པ་བྱས་ནས་ད་འདི་ག་རེ་ཟེར་ན། བྱ་བའི་གི་གོ་དོན་རེད་ད། ད་འདི་བྱ་བའི་གོ་དོན་བྱས་མཁྱེན་སོང་། ད་བྱ་བའི་གོ་དོན་དེ་ཞིབ་ཅིང་ཕྲ་བ་བྱས་ནས་ཞུས་ཡོད་ད། ད་བྱ་བའི་གོ་དོན་དེ་ད་དེ་ཡིན་པ་ཧ་གོ་ཚར་བའི་རྗེས་སུ་ད་དེའི་རྗེས་སུ་ག་རེ་ཟེར་ན་བྱ་ཚིག་གི་གོ་དོན། ད་བྱ་བའི་གི་གོ་དོན་དེ་འགྲོ་ཚར་བའི་རྗེས་སུ་ད་བྱ་ཚིག་གི་གོ་དོན་ཡིན་ད། ད་བྱ་ཚིག་གི་ངོ་བོ་ངོ་མ་དེ་བཤད་ཡོད་ད། ད་བྱ་ཚིག་གི་ངོ་བོ་ངོ་མ་དེ་བཤད་པ་ལ་བྱ་ཚིག་གི་གོ་དོན་ངོ་མ་དེ་བཤད་ལ་བྱ་བ་གི་གོ་དོན་བཤད་ཡོད་པ་དེ་སྔོན་དུ་འགྲོ་དགོས་རེད་ཟེར་ཡོད་བ། བྱ་བ་གི་གོ་དོན་དེ་ཡག་པོ་ཅིག་གོ་བ་ཡག་པོ་ཅིག་ཕོག་ཚར་ན་ད་བྱ་ཚིག་ད་ལས་སླ་པོ་རེད། ལས་སླ་པོ་ཞེ་དྲག་ག་རེ་ཅིག་ལས་སླ་པོ་རེད་ཟེར་ན། ད་གིན་གོང་དུ་ཡང་ད་ལྟོ་སྦྱར་ནས་བྱ་བ་དང་བྱ་ཚིག་གཉིས་ལྟོ་སྦྱར་ནས་ཞུས་ཡོད་རེད་བ། ཁ་སང་ནས་བཟུང་སྟེ་དེ་རིང་བར་དུ། དེ་ཚ་ད་གང་ལ་གང་འཚམ་ཁྱེད་རྣམ་པ་གི་གོ་བ་ཕོག་བསྡད་ཡོད་རེད། ཡིན་ན་ཡང་ད་གསལ་པོ་ཆགས་ཡག་གི་ཆེད་དུ་དེ་ནས་ད་བྱ་ཚིག་ཟེར་ཡ་དེ་ག་རེ་རེད་ཟེར་ན། ད་དེ་ལ་བྱ་བ་དེ་ཉིད་སྟོན་བྱེད་ཀྱི་སྒྲ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་པ་སོང་ཙང་དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བའམ་རྣམ་འགྱུར་གཞན་ཞིག་དོད་པ་རེད་བ། རྣམ་འགྱུར་གཞན་ཞིག་དོད་པ། དོད་པ་ཅིག་ཡོད་རེད་བ། དེ་ག་རེ། བྱ་བ་རེད་བ། རྣམ་འགྱུར་གཞན་ཞིག་དོད་པ་དེ་ག་རེ། བྱ་བ་རེད་བ། དེ་ནི་རྣམ་འགྱུར་གཞན་ཞིག་དོད་པ་དེ་རེད་བ། རྣམ་འགྱུར་གཞན་ཞིག་དོད་པ་དེ་ཨ་ནི་སྟོན། དེ་སྟོན་བྱེད་ཀྱི་སྒྲ་ཞིག་མཁྱེན་སོང་ཨ། ད་དེ་འདི་གཅིག་པོ་ཐེབས་ལ་བྱ་རེད། དེ་སྟོན་བྱེད་ཀྱི་སྒྲ་ཞིག་ལ་ཨ་ནི་བྱ་ཚིག་ཟེར། ད་ལས་སླ་པོ་འདུག་བ་ཡ་དེ། ཨོ། དེ་བར་དུ་དེ་ག་རང་བཞག་དགོས་རེད་བ། དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བའམ་རྣམ་འགྱུར་གཞན་ཞིག་དོད་པ་དེ། རྣམ་འགྱུར་གཞན་ཞིག་དོད་པ་དེ་ག་རེ་ལ་འཇུག་དགོས་རེད། བྱ་བ་དེ་ལ་འཇུག་དགོས་རེད་བ། དེ་སྟོན་བྱེད་ཀྱི་སྒྲ་ཞིག་ལ། དེ་སྟོན་བྱེད་ཀྱི་བྱ་བ་དེ་རེད་བ། རྣམ་འགྱུར་གཞན་ཞིག་དོད་པ་སྟོན་བྱེད་དེ། ག་རེ་ཟེར། དོད་པ་དེ་སྟོན་བྱེད་ཀྱི་སྒྲ་ཞིག་ལ་དེ་ནི་ག་རེ་ལབ་དགོས་རེད། བྱ་ཚིག་ལབ་དགོས་རེད་ད། མཁྱེན་སོང་ཨ། བྱ་ཚིག་ལབ་དགོས་རེད། དེ་ཡིན་དུས་ད་དེ་ག་རེ་ཆགས་སོང་། འདི་ཁ་སང་གོང་དུ་བྲིས་བཞག་རྒྱུ་གི་བྱ་བ་ཅིག་ཡོད་བ། དེ། འདི་བྱ་བ་དེ་འདི་འདྲ་བྱས་ནས་དེ་ནི་དེ་ལ་ག་རེ། བྱ་བའི་ཚིག་ང་ཚོ་བྱ་བའི་ཚིག་གི་ཚོགས་ཟེར་གྱི་ཡོད་བ། འདི་ནི་ག་རེ་ཆགས་སོང་། ཨོ། བྱ་བའི་ཚིག་དེ། ཏག་ཏག་སླེབས་སོང་བ། བྱ་བའི་ཚིག་ཁ་སང་། ད་ལེ་ཚན་སྔ་མ་དང་ལེ་ཚན་ད་ལྟ། ད་ལྟ་སྔ་མ། སྔ་ལོགས་དེ་མ་ཐག་པ་བར་དུ་ག་རེ་ཞུས་ཡོད་ཟེར་ན། བྱ་བ་གི་གོ་དོན་རྐྱང་རྐྱང་ཞུས་བསྡད་རེད་བ། ད་བྱ་བ་དེ་གི་གོ་དོན་ཡག་པོ་ཤེས་ཚར་དུས་བྱ་བའི་གོ་དོན་དེ་ག་རང་ཤེས། དེ་སྟོན་བྱེད་ཀྱི་སྒྲ་ཞིག་ཟེར་དུས་སྦྱར་ནས། ཨ་ནི་སྒྲ་ཞིག་ལ་ག་རེ་བྱ་ཚིག་ཟེར་གྱི་རེད་ཟེར་དུས་དེ་བྱ་བའི་ཚིག་མཁྱེན་སོང་ཨ། ཁ་སང་དེ་ག་རེ་བྱ་བ་གི་གོ་དོན་ར། ད་ལྟ་ག་རེ་བྱ་བའི་ཚིག་གི་གོ་དོན། ད་དེ་ལ་འབྲེལ་སྒྲ་ཅིག་སྦྱར་རོགས་ཨ། དེ་འདི་ཚིག་འདི་གིས་ག་རེ་སྟོན་དགོས་རེད། བྱ་བ་སྟོན་དགོས་རེད་བ། བྱ་བ་དང་། བྱ་ཚིག་གཉིས་པོ་དེ། བྱ་བ་དང་འདི་ཚིག་གཉིས་པོ་དེ་ལ་ག་རེ་བསྟན་བྱ་དང་སྟོན་བྱེད་ཀྱི་འབྲེལ་བ། བརྗོད་བྱ་དང་རྗོད་བྱེད་ཀྱི་འབྲེལ་བ། བརྡ་སྤྲད་བྱ་དང་སྤྲད་བྱེད་ཀྱི་འབྲེལ་བ་ཡོད་རེད་བ། དེ་ཡིན་པ་སོང་ཙང་དེ་འབྲེལ་སྒྲ་ཅིག་བྱས་ནས་ཨ་ནི་བྱ་བའི་ཚིག་སོང་། ད་དེ་མར་བསྡུས་བཞག་ན། ད་དུང་བསྡུས་བཞག་ན། འབྲེལ་སྒྲ་དེ་ཡང་བསྡུས་བཞག་ན་དེ་ནི་ག་རེ་བྱ་ཚིག་འོ་འདུག་བྱས་ནས། ད་ཡང་དེ་ལ་མིང་གི་རྣམ་གྲངས་གཞན་བེད་སྤྱོད་བཏང་ན་དེ་ནི་ག་རེ་ལས་ཚིག་འོ་འདུག་བྱས་ནས། ད་མཁྱེན་མ་མཁྱེན་པ་མཁྱེན་མི་འདུག་བ། འདི་ག་རེ། ད་བྱ་ཚིག་གི་མཚན་ཉིད་ཞོག་བྱ་ཚིག་གི་ངོ་བོ་ཞོག་བྱ་ཚིག་གི་གོ་དོན་ཞོག་ཟེར་ན། དེ་དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བའམ་རྣམ་འགྱུར་གཞན་ཞིག་དོད་པ་དེ་སྟོན་བྱེད་ཀྱི་སྒྲ་ཞིག་འོ་ད་དེ་ག་རེ་བྱ་ཚིག་གི་གོ་དོན་དང་བྱ་ཚིག་གི་མཚན་ཉིད་དང་བྱ་ཚིག་གི་ངོ་བོ་བྱ། ད་དེ་ཧ་མ་གོ་མཁན་མི་འདུག་ལས་སླ་པོ་རེད། ཁ་སང་གོང་དུ་ཞུས་པ་ནང་བཞིན་བྱ་བ་དེ་ཡག་པོ་ཅིག་མཁྱེན་པ་ཡིན་ན་བྱ་ཚིག་ཡང་ལས་སླ་པོ་ཅིག་ནས་མཁྱེན་ཐུབ་ཀྱི་རེད་ཟེར་ནས་ཞུས་ཡོད་བ། ད་དེ་ལ། ད་སྟོན་བྱེད་ཀྱི་སྒྲ་ཞིག་ལ་བྱ་ཚིག་ཟེར་ཟེར་གྱི་འདུག་བ། ད་དེ་སྒྲ་དེ་ཕར་བསུབས་ནས། མཁྱེན་སོང་། སྒྲ་དེ་ཕར་བསུབས་ནས་འདི་དཀྱིལ་མ་དེ་ལ་ག་རེ་སྦྱར་དགོས་རེད། འོ་ཡི་གེ་ཅིག་སྦྱར་བཞག་ན། རེད་བ། དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ་རྣམ་འགྱུར་གཞན་ཞིག་དོད་པ་སྟོན་བྱེད་ཀྱི་ཡི་གེ་ཞིག་ལ། ཨ་ནི་ཡང་འདི་ཚིག་འདི་ཕར་བསུབས་ནས། ད་ཁྱེད་རྣམ་པ་གོ་བ་ཡག་པོ་ཕོག་ཡ་ཆེད་དུ་ཡིན་ད། ལས་དང་པོ་བ་ཞེས་བྱ་བྱས་ནས། ཚིག་འདི་ཕར་བསུབས་ནས་ཡིག་བྲིས་དགོས་རེད་ད། ཡིག་བྲིས་ན་བྱ་ཡིག་ཆགས་སོང་ཨ། འོ་དེ། དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བའམ་རྣམ་འགྱུར་གཞན་ཞིག་དོད་པ་དེ་སྟོན་བྱེད་ཀྱི་ཡི་གེ་ཞིག་ལ་བྱ་ཡིག་ཟེར། མཁྱེན་སོང་ཨ། དེ་ཡིན་དུས་ད་དེ་བྱ་ཚིག་མ་ཡིན་པ་བྱས། ག་རེ། བྱ་ཡིག་འདུག་བྱས་ནས། བྱ་ཡིག་འདི་ལས་ཚིག་མ་ཡིན་པ་བྱས། ག་རེ། ལས་ཡིག་ཨོ། འདི་ཐོག་ཁ་དེ་བྱ་བའི་ཚིག་མ་ཡིན་པ་བྱས། བྱ་བའི་ཡི་གེ། མཁྱེན་སོང་ཨ། བྱ་བའི་ཡི་གེ་རྒྱས་པ་བྱས་ན། ད་བསྡུས་བཞག་ན་ཨ་ནི་བྱ་ཡིག་དེ་འདུག་ཨ། ཨ་ནི་བྱ་ཡིག་ལས་ཡིག་འོ་འདུག་བྱས་ནས། དེ་དུས་ད་ཁྱད་པར་འདུག་བ། དེ་དུས་ད་ཡང་བྱ་ཚིག་དང་བྱ་ཡིག་ཟེར་ནས་རྣམ་པ་གཉིས་ཕྱེ། ལས་ཚིག་དང་ལས་ཡིག་ཟེར་ནས་རྣམ་པ་གཉིས་ཕྱེ་ནས་བྱ་ཚིག་དང་བྱ་ཡིག་གཉིས་ཀྱི་ཁྱད་པར་དེ་ཡང་མཁྱེན་དགོས་ཡ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད། དེའི་ཁྱད་པར་དེ་ཡག་པོ་ཅིག་མཁྱེན་ན་ཡང་བྱ་ཚིག་ཟེར་ཡ་དེ་ལ་གོ་བ་གསལ་དུ་འགྲོ་གི་ཡོད་རེད། ད་གོ་བ་དམིགས་བསལ་ཡག་པོ་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་དེ་བྱ་ཚིག་དང་བྱ་ཡིག་གཉིས་ཀྱི་ཁྱད་པར་ཡང་བཀྲ་ལམ་མེ་འགྲོ་གི་འདུག་བ། བྱ་ཚིག་ཟེར་ཡ་དེ་ག་རེ། སྒྲ་ཞིག་རེད། སྒྲ་ཟེར་དུས། འདི་དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ་སྟོན་བྱེད་ཀྱི། རྣམ་འགྱུར་གཞན་ཞིག་དོད་པ་དེ་སྟོན་བྱེད་ཀྱི་ངག་གི་ལམ་ནས་བརྗོད་པའི་གི་སྒྲ་དེ་ཡིན་པ་ཡིན་ན། དཔེར་ན། ཤིང་གཅོད། ཡི་གེ་བྲིས། དཀར་ཡོལ་ཆགས། དཀར་ཡོལ་བཅགས། ཡར་ལངས། མར་དེད། ཕར་འགྲོ། ཚུར་འོངས། འོ་ད་ཉལ། གཉིད་ཟེར། དེ་ནི་ངག་གི་ཐོག་ནས་མར་བརྗོད་བྱ་ཡ་དེ་ལ་ག་རེ་ལབ་དགོས་རེད། འཕོ་འགྱུར་སྟོན་བྱེད་ཀྱི་སྒྲ་ཅིག་འདུག་བ། ངག་ནས་བརྗོད་པ་འདི་ལ་ག་རེ་ལབ་དགོས་རེད། བྱ་ཚིག་ ནམ་རྒྱུན་ང་ཚོ་ཡོངས་གྲགས་བཤད་དེ་བྱ་ཚིག་དེ་རེད་བ། ད་འདི་བྱ་ཚིག་འདི་གི་སྐུ་ཚབ་བྱས་ནས། ཡང་ཡི་གེ་ཐོག་ལ་མར་བྲིས་བཞག་རེད་བ། ད་འདི་མང་པོ་ཞིག་བྲིས་ཡིན་པ། ཡི་གེ་ཐོག་ལ་བྲིས་ནས། བསྐྱོད་རེད་བ། འདི། བཀྱགས། ལངས། འགྲོ། ཆགས། དང་ཟེར་ནས། ད་འདི་ཚོ་ཆ་ཚང་ག་རེ། ཡི་གེ་རེད་བ། ཡི་གེ། དཀར་པང་གི་སྟེང་དུ་བྲིས་བཞག་པའི་ཡི་གེ། ཤོག་བུའི་སྟེང་དུ་བྲིས་བཞག་པའི་ཡི་གེ་ཆགས་འདུག་བ། དེ་ཡི་གེ། ཡིག་གཟུགས་རེད་བ། ཡི་གེ་ཟེར་ན་ཡིག་གཟུགས། འོ་དེ་ཡིག་གཟུགས་དེ་གི་ག་རེ། ཡིག་གཟུགས་དེ་ལ་དེ་ཡིག་གཟུགས་དེ་ལ་ག་རེ་ལབ་དགོས་རེད། ཡི་གེ་དེ་ལ་ག་རེ་ལབ་དགོས་རེད། བྱ་ཡིག་ལབ་དགོས་རེད། ད་མཁྱེན་སོང་ཨ། བྱ་ཚིག་མ་ཡིན་པ་བྱས་རྣམ་པར་ཕྱེ་དགོས་རེད་ད། ཕྱེ་ཚེ་རྣམ་པར་ཕྱེ་ལ་སྐྱེ། འཇུག་ཚུལ་གཅིག་ཏུ་འཁྲུལ་པས་ཐོབ་ཟེར་ནས་ཆོས་ཅན་ས་བོན་དེ་འདྲ་གསུངས་ཡོད་རེད་བ། འདི་ཚོ་ཚང་མ་ཡི་གེ་རྐྱང་རྐྱང་རེད་བ། ཡིག་གཟུགས། སྐད་དང་ཡི་གེ་གཉིས་ཀྱིས་དེ་བྱས་པའི་ཡིག་གཟུགས་རེད་བ། དེ་ཡིན་དུས་འདི་ཚོ་ཚང་མ་ལ་བྱ་ཡིག་ཟེར་བ་རེད་ད། བྱ་ཡིག། བྱ་ཡིག་ཡིན་པའི་འདི་ཡི་གེ་དེ་བྱ་ཡིག་ཡིན་པའི་རྒྱུ་མཚན་ག་རེ། འདི་ཡི་གེ་དེ་དག་གིས་བྱ་བ་སྟོན་གྱི་ཡོད་རེད་བ། འདི་ཡི་གེ་དེ་དག་གིས་ག་རེ་སྟོན་གྱི་ཡོད་རེད། བྱ་བ་སྟོན་གྱི་ཡོད་རེད། དེ་ནི་བྱ་བ་སྟོན་པའི་ཡི་གེ་ཡིན་པ་སོང་ཙང་། འདི་ཚོ་ཆ་ཚང་བྱ་བ་སྟོན་པའི་ཡི་གེ་ཡིན་པ་སོང་ཙང་འདི་ལ་ག་རེ་ལབ་དགོས་རེད། བྱ་ཡིག་ཟེར་བ་རེད་ད། འདི་ཚོ་ཆ་ཚང་ཡང་དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བའམ་རྣམ་འགྱུར་གཞན་ཞིག་འདོད་པ་དེ་སྟོན་བྱེད་ཀྱི་ཡི་གེ་ཡིན་པ་སོང་ཙང་འདི་ལ་བྱ་ཡིག་ཟེར་དགོས་རེད། འདི་མར་ཡི་གེ་བྲིས་བཞག་རྒྱུ་དེ་མར་ཀློག་སོང་བ་ཡིན་ན་ཁྱེད་རྣམ་པས་ཀློག་ཡོང་ར། བསྐྱོད། བཀྱག། ལངས་ཟེར་ནས་ངག་ནས་ཐོན་རེད། སྒྲ་ཅིག་ཐོན་ཡོང་དུས། དེ་དུས་དེ་སྒྲ་དེ་ཡིན་ན་དེ་ག་རེ། བྱ་ཚིག་ཟེར་ནས། འོ་དེ་དུས་བྱ་ཚིག་དང་བྱ་ཡིག་གཉིས་ཀྱི་ཁྱད་པར་དེ་ཡང་མཁྱེན་དགོས་ཀྱི་རེད་ཟེར་ནས། འོ་ད། འོ་ལེ་ཚན་སྔ་མ་དང་ལེ་ཚན་ད་ལྟ་དེ་གཉིས་ཀྱི་ནང་ལ་བྱ་ཚིག་གི་ངོ་བོ་བཤད་པའི་ད་དེ་གི་དོན་དག་རྡོག་རྡོག་ཅིག་གནད་དོན་སྙིང་པོ་དེ་མར་བྲིས་ནས་ཡང་། བཤད་སྟངས་བཤད་ལུགས་ཁ་ཁ་ཅིག་གི་ཐོག་ནས་མར་ཞུས་པ་ཡིན་ན། ཁྱེད་རྣམ་པ་ཡང་བྱ་ཚིག་ལ་གོ་བ་ཡག་པོ་ཕོག་ཡ། བྱ་བ་ལ་གོ་བ་ཡག་པོ་ཕོག་ཡ་གི་ཁྱད་པར་ཏོག་ཙམ་ཅིག་མཐོང་གི་ཡོད། འདི་ཡིན་པ་སོང་ཙང་འདི་ཞུས་ན། དང་པོ་འདི་ལ་རྟགས་འཇུག། ད་ང་རང་ཚོ་སྦྱང་ཡ་འདི་རྟགས་འཇུག་སྦྱང་བསྡད་ཀྱི་རེད་བ། རྟགས་འཇུག་འདི་ག་རེ་ཆགས་བསྡད་ཡོད་རེད། བརྡ་སྤྲོད་ཆགས་བསྡད་ཡོད་རེད། བོད་ཀྱི་བརྡ་སྤྲོད་ཆགས་བསྡད་ཡོད་རེད་བ། ད་བརྡ་སྤྲོད་འདི་ལ་ཁ་སང་གོང་དུ་ཞུས་པ་ནང་བཞིན་བརྡ་སྤྲད་བྱ་གཅིག་དང་བརྡ་སྤྲོད་བྱེད་རྣམ་པ་གཉིས་ཡོང་གི་རེད། ད་བརྡ་སྤྲད་བྱ་འདི་ག་རེ། སྤྱི་བཏང་ནས་རེད་ད། བརྡ་སྤྲད་བྱ་དེ་ག་རེ། དོན་གང་ཡང་རུང་བ་ཞིག་ག་སོ་དོན་ཞིག་བརྡ་སྤྲོད་དགོས་རེད་བ། དོན་ག་རེ་ཡོད་ན་ཡང་འགྲིག་རེད། བརྡ་སྤྲོད་བྱེད་དེ་ལ་ག་རེ་རྣམ་པ་གཉིས་ཡོད། སྐད་ཀྱི་ལམ་ནས་བརྡ་སྤྲོད་པ་དང་ཡི་གེའི་ལམ་ནས་བརྡ་སྤྲོད་པ། བརྡ་སྤྲོད་བྱེད་ལ་སྐད་དང་ཡི་གེ་རྣམ་པ་གཉིས་ཡོད། ཁ་སང་ད་དེ་ཡིན་ཅིག་ཁ་སང་དེ་རེད་བ། ད་ད་ལྟ་སྐབས་སུ་བབ་པ་ང་རང་ཚོ་ག་རེ་བརྡ་སྤྲོད་དེ་ག་རེ་ཟེར་ན་རྟགས་འཇུག་གི་བརྡ་སྤྲོད་དེ་རེད་བ། དེ་ཡིན་པ་སོང་ཙང་རྟགས་འཇུག་སྐབས་ཀྱི་བརྡ་སྤྲོད་ཞེས་པའི་གི་བརྡ་སྤྲད་བྱ་དེ། བརྡ་སྤྲད་བྱ་གི་དོན་དེ་ག་རེ་བཞག་དགོས་རེད། བྱ་བ་བཞག་དགོས་རེད། མཁྱེན་སོང་ཨ། བརྡ་སྤྲད་བྱ་དེ་ག་རེ། བརྡ་སྤྲད་བྱ་གི་དོན་དེ་ག་རེ་ཟེར་ན་བྱ་བ་ཡིན། ད་བརྡ་སྤྲོད་བྱེད་དེ་ལ་སྐད་དང་ཡི་གེ་རྣམ་པ་གཉིས་ཡོད་པའི་ནང་བརྡ་སྤྲོད་བྱེད་ཀྱི་སྐད་དེ་ག་རེ་ཡིན་ཟེར་ན་བྱ་ཚིག་ཡིན། མཁྱེན་སོང་ཨ། དོན་བྱ་བ་དེ་བརྡ་སྤྲོད་བྱེད་ལ་བྱ་བ་དེ་གཞན་ལ་བརྡ་སྤྲོད་པར་བྱེད་པ་ལ། གཞན་ལ་སྟོན་པར་བྱེད་པ་ལ། གཞན་ལ་བརྗོད་པར་བྱེད་པ་ལ། ཨ་ནི་སྐད་ཀྱི་ལམ་ནས་བརྡ་སྤྲོད་པ་དེ་ག་རེ་ཡིན་ཟེར་ན་བྱ་ཚིག་ཡིན། མཁྱེན་སོང་ཨ། ཨ་ནི་བྱ་བ་དེ་ཉིད་དོན་བྱ་བ་དེ་ཉིད་ཡི་གེའི་ལམ་ནས་ཕར་བརྡ་སྤྲོད་པ་དེ་ལ་ག་རེ་ཡིན་ཟེར་ན་བརྡ་སྤྲོད་བྱེད་དེ་ག་རེ་ཟེར་ན་བྱ་ཡིག་ཡིན། མཁྱེན་སོང་ཨ། འོ་ད་འདི་གི་ཐོག་ནས་གསལ་པོ་ཆགས་ཡོང་འདུག་ཨ། བྱ་བ་དང་བྱ་ཚིག་དང་བྱ་ཡིག་འདི་གསུམ་པོ་གི་ཁྱད་པར། ཤན་འབྱེད། སྤུ་རིས་རྣམ་པར་འབྱེད་པ། རྣམ་པར་དབྱེ་བ་དེ་ཡག་པོ་བྱས་ནས་གསལ་པོ་ཆགས་ཡོང་འདུག་ཨ། ད་སྤྱིར་བཏང་ཁ་སང་ལེ་ཚན་སྔ་མ་རེད། ད་ལྟ་ལེ་ཚན་ད་དེ་རིང་གི་ལེ་ཚན་རེད། འདི་ལེ་ཚན་གཉིས་པོ་འདིའི་ནང་ལ་སྤྱིར་བཏང་བྱ་བ་དང་བྱ་ཚིག་དང་བྱ་ཡིག་གཉིས་ལ་གསུམ་པོ་འདི་ལ་ཁྱེད་རྣམ་པ་གི་གོ་བ་ད་ཡག་པོ་ཕོག་བསྡད་ཡོད་རེད། ཡིན་ན་ཡང་དེ་འདྲས་ཞུས་ན་ཡང་གཙང་མ་ཆགས་འགྲོ། ད་གསལ་པོ་ཆགས། དེ་ནི་ད་བྱ་བ་ཟེར་ཡ་དེ་རྟགས་འཇུག་སྐབས་ཀྱི་བརྡ་སྤྲད་བྱ་ཡི་དོན་བྱ་བ་ཟེར་ཡ་དེ་འོ་ན་ག་འདྲ་འདྲ་བོ་ཅིག་རེད་ཟེར་ན་འཕོ་འགྱུར་ཅིག་རེད། མཁྱེན་སོང་། འཕོ་འགྱུར་ཅིག་ཡིན། ད་ཅི་ཁ་སང་གོང་དུ་ད་མང་པོ་ཞུས་ཚར་བ། དེ་འདི་འཕོ་འགྱུར་ཅིག་ལ་གོ་བ་ལེན་དགོས་རེད་བ། འོ་ན་ད་དེ་རྟགས་འཇུག་སྐབས་ཀྱི་བྱ་ཚིག་ཟེར་ཡ་དེ་ག་འདྲ་འདྲ་བོ་ཅིག་རེད་ཟེར་ན། སྒྲ་ཅིག་ཡིན། མཁྱེན་སོང་། སྒྲ་ཨམ་ཅོག་ལ་གོ་ཡ་ཡོད་རྒྱུ་གི་ཐོས་ཡ་ཡོད་རྒྱུ་གི་སྒྲ་ཅིག་ཡིན། བྱ་ཡིག་ཟེར་ཡ་དེ་ག་རེ་ཡིན་ཟེར་ན་གཟུགས་ཡིན། མཁྱེན་སོང་། མིག་ཤེས་ཀྱི་གཟུང་བྱར་གྱུར་པ། མིག་ཤེས་ཀྱིས་མཐོང་ཡ་ཡོད་རྒྱུ། མིག་ཤེས་ཀྱིས་གཟུང་ཡ་ཡོད་རྒྱུ་གི་གཟུགས་ཅིག་ཡིན། མཁྱེན་སོང་། ད་འདི་གི་ཐོག་ནས་ཡང་ག་རེ་ཆགས་སོང་། བྱ་བ་དང་བྱ་ཚིག་དང་བྱ་ཡིག་གསུམ་གྱི་ཁྱད་པར་ཆགས་སོང་། བྱ་བ་ཟེར་ཡ་དེ་འཕོ་འགྱུར་ཅིག་རེད། བྱ་ཚིག་ཟེར་ཡ་ཅིག་སྒྲ་ཅིག་རེད། བྱ་ཚིག་ཟེར་ཡ་དེ་སྒྲ་ཅིག་རེད། བྱ་ཡིག་ཟེར་ཡ་དེ་གཟུགས་ཅིག་རེད་བ། ད་འོ་ན་ད་དེ་གསུམ་པོ་དེ་ག་རེ་གི་སྟེང་དུ་ཡོད་རེད། ཁོ་ཡོད་ས་དེ་ག་བ་ཡོད་རེད། རྟེན་གནས་དེ་ཁོ་གི་རྟེན་དང་གནས་དེ་ག་བ་རེད་ཟེར་ན། འཕོ་འགྱུར་དེ་ག་རེ་གི་སྟེང་དུ་ཡོད་རེད་ཟེར་ན་དངོས་ཐོག་གི་འཕོ་འགྱུར། མཁྱེན་སོང་། འཕོ་འགྱུར་དེ་ག་རེ་དངོས་པོ་གི་ཐོག་ལ་ཡོད་རེད་བ། དངོས་པོ་གང་ཡང་རུང་བ་ཞིག་གི་སྟེང་དུ་ཡོད་རེད། དངོས་པོ་གང་ཡང་རུང་བ་ཞིག་ལ་ཡོད་རེད། དངོས་པོ་གང་ཡང་རུང་བ་ཞིག་གི་ཐོག་ལ་ཡོད་པ་སོང་ཙང་ད་དེ་བསྡུས་བཞག་ན་དངོས་ཐོག་གི་འཕོ་འགྱུར། འཕོ་འགྱུར་དེ་ག་བ་ཡོད་རེད། དངོས་པོ་གང་ཡང་རུང་བ་ཞིག་ཁོ་རང་གི་ཐོག་ལ་ཡོད་རེད། དེ་ནས་སྒྲ་དེ་ག་བ་ཡོད་རེད་ཟེར་ན་ངག་ཐོག་གི་སྒྲ། མཁྱེན་སོང་། ད་སྒྲ་དེ་ངག་ཐོག་ལ་ཡོད་པའི་སྒྲ་དེ་བཞག་དགོས་རེད། བྱ་ཚིག་ཟེར་ཡ་དེ་ངག་ཐོག་ལ་ཡོད་པའི་སྒྲ་དེ་བཞག་དགོས་རེད་བ། སྤྱིར་བཏང་ཆུ་སྒྲ་དང་རླུང་སྒྲ་ལ་སོགས་པ་ད་སྒྲ་མང་པོ་ཡོད་རེད་བ། དེ་སྒྲ་དེ་ཚོ་གོ་ཡ་མ་ཡིན་པ་བྱས་སྐྱེས་བུ་གི་གང་ཟག་གི་སྐྱེས་བུ་གི་ངག་གི་ཐོག་ལ་ཡོད་པའི་སྒྲ་དེ་ལ་གོ་དགོས་ཀྱི་རེད། དེ་སྒྲ་དེ་ངག་ཐོག་གི་སྒྲ་ལ་གོ་དགོས་ཡོད། འདི་གཟུགས་དེ་ག་རེ་ཟེར་ན་ཤོག་ཐོག་གི་ཡི་གེ། ཤོག་བུ་གི་ཐོག་ལ་ཤོག་བུ་གི་སྟེང་དུ་བྲིས་བཞག་པའི་ཡི་གེ། ཤོག་བུ་གི་ཐོག་ལ་ཡོད་པའི་གི་ཡི་གེ། ད་འདི་ལ་ག་རེ་ལབ་དགོས་རེད། ཨ་ནི་ད་ལྟ་གཟུགས་དེ་ག་རེ་གི་སྟེང་དུ་ཡོད་རེད། ཤོག་བུ་གི་སྟེང་དུ་ཡོད། སྒྲ་དེ་ག་རེ་ངག་གི་སྟེང་དུ་ཡོད། འཕོ་འགྱུར་དེ་ག་བ་ཡོད་རེད། དངོས་པོ་གི་སྟེང་དུ་ཡོད་ཟེར་ནས། ད་དེ་ལ་ཤོག་ཐོག་གི་ཡི་གེ་ཟེར་ནས་ད་སྤྱི་ཡོངས་ཀྱི་དབང་དུ་བཏང་ནས་མ། སྟབས་བདེ་བོ་བྱས་ནས། ཡིག་ཚོགས་ཉུང་ཉུང་བྱས་ནས། གོ་བ་ཡག་པོ་ཕོག་ཡ་ཆེད་དུ་ཞུས་བཞག་རེད་བ། དེ་མ་ཡིན་པ་ད་ད་ལྟ། འདི་ཡི་གེ་དེ་ཆ་ཚང་ཡི་གེ་རེད་བ། ཡི་གེ་ཆ་ཚང་དཀར་པང་གི་སྟེང་དུ་ཡང་ཡོད་རེད་བ། ཤོག་བུ་མ་ཡིན་པ་དཀར་པང་གི་སྟེང་དུ་ཡོད་ཆོག་ལོ་མ་གི་སྟེང་དུ་ཡོད་ཆོག་ཁོ་ག་བ་ག་ས་ལ་ཡོད་ཆོག་རེད། ཡིན་ན་ཡང་ཤོག་ཐོག་ལབ་བཞག་ན་ཁྱབ་ཆེ་བའི་དབང་དུ་བཏང་ནས་འདི་ཞུས་བཞག་རེད་བ། འོ་འདུག་བྱས་ནས་ད་འདི་གི་ཐོག་ནས་ག་རེ་གསལ་པོ་ཆགས་ཡོང་གི་རེད་ཟེར་ན། རྟགས་འཇུག་སྐབས་ཀྱི་བརྡ་སྤྲོད་ཟེར་ཡ་འདི་དང་། རྟགས་འཇུག་སྐབས་ཀྱི་བརྡ་སྤྲད་བྱ་གི་དོན་འདི་བྱ་བ་བཞག་ནས་འདི་གི་བརྡ་སྤྲོད་བྱེད་འདི་ལ་བྱ་ཚིག་དང་བྱ་ཡིག་རྣམ་པ་གཉིས་ཕྱེ་ཡ་གལ་སོ། སྒྲ་ཡི་ངོ་བོར་གྱུར་པ་དང་གཟུགས་ཀྱི་ངོ་བོར་གྱུར་པ་བྱ་ཚིག་དང་བྱ་ཡིག་རྣམ་པ་གཉིས་ཡོད་ཟེར། འདི་གསུམ་པོ་གི་ཁྱད་པར་འདི་ཕྱེ་ནས་གལ་སོ། ད་ད་ལྟ་ང་ཚོ་སྦྱངས་པའི་སྐབས་བཤད་པའི་སྐབས་འཆད་པའི་སྐབས་ཡིན་པ་སོགས་རྣམ་པར་ཕྱེ་དགོས་རེད་བ། ཡིན་ན་ཡང་རྣམ་པར་ཕྱེ་ཚར་བའི་རྗེས་སུ་མ་འཇུག་པའི་སྐབས་སུ་དེ་ནི། ཡང་འཇུག་ཚེ་གཅིག་ཏུ་འཁྲུལ། ག་རེ་ཟེར་རེད། འཆད་ཚེ་རྣམ་པར་ཕྱེ་ལ་མཁས། འཇུག་ཚེ་གཅིག་ཏུ་འཁྲུལ་པས་ཐོབ་ཟེར་ནས་ད་དེ་འདྲ་བྱས་པ་ཡིན་མ་རེད། མ་ལག་ལེན་ཐོག་ལ་འཇུག་ཡོང་དུས་དེ་ནི་ཡང་བྱ་ཡིག་ཟེར་ནས་དམིགས་བསལ་གྱི་དེ་འདྲའི་ཞིབ་ཆ་ཕྱེ་མ་དགོས་པ་བྱས། བྱ་བ་དང་བྱ་ཚིག་དང་བྱ་ཡིག་གི་ཞིབ་ཆ་ཕྱེ་མ་དགོས་པ་བྱས། ཨ་ནི་ང་ཚོ་ག་དུས་ཡིན་ན་ཡང་བྱ་ཚིག་རང་ལབ་བཞག་ཡོད་རེད་བ། འོ་བྱ་ཚིག་ཡག་པོ་དཔེར་ན་འདིའི་ནང་ལ་ངའི་དེབ་འདིའི་ནང་ལ་བྱ་ཚིག་མང་པོ་ཞིག་ཡོད་རེད། བྱ་ཚིག་བརྒྱ་ཕྲག་མང་པོ་ཡོད་རེད་བ། དེའི་ནང་ལ་བྱ་ཚིག་ཡག་པོ། འདིའི་ནང་ལ་བྱ་ཚིག་ཚང་མ་ཡང་བེད་སྤྱོད་ཡག་པོ་བཏང་འདུག་བྱ་ཚིག་བྱ་ཚིག་བྱ་ཚིག་ལབ་ནས་ང་ཚོ་ངག་ནས་འདི་བརྗོད་དགོས་རེད་ད། བླང་དོར་བྱེད་ཡོང་དུས་འཇུག་ལྡོག་བྱེད་ཡོང་དུས་བྱ་ཚིག་བྱ་ཚིག་རང་ལབ་ཀྱི་རེད་མ་གཏོགས། ཨ་ནི་བྱ་ཚིག་དང་བྱ་ཡིག་གཉིས་ཀྱི་ཁྱད་པར་ཕྱེ་ནས་ཨོ་འདིའི་ནང་ལ་བྱ་ཡིག་ཚང་མ་ཡག་པོ་འདུག་ད་ཟེར་ནས། ངོ་མ་བྱས་ན་འདིའི་ནང་ལ་ཡོད་ཚང་མ་བྱ་ཡིག་རེད་མ་གཏོགས་བྱ་ཚིག་མ་རེད་བ། ཡིན་ན་ཡང་ད་འཇུག་དུས་སྐབས་སུ་དེ་འདྲས་ཀྱི་ཁྱད་པར་ཕྱེ་མ་དགོས་པ་བྱས། བྱ་ཚིག་དང་བྱ་ཡིག་གཉིས་པོ་དེ་ཁྱད་པར་ཕྱེ་མ་དགོས་པ་བྱས། བཤད་པའི་སྐབས་སུ་ཞིབ་ཆ་བྱེད་པའི་སྐབས་སུ་ཁྱད་པར་ཕྱེ་བྱས། འཇུག་པའི་སྐབས་སུ་ཁྱད་པར་ཕྱེ་མ་དགོས་པ་བྱས་ནས་ཨ་ནི་བྱ་ཚིག་རང་ལབ་བཞག་རེད། བྱ་ཡིག་ལ་ཡང་བྱ་ཚིག་ལབ་ཀྱི་རེད། བྱ་ཚིག་ལ་ཡང་བྱ་ཚིག་མདོར་ན་སྒྲ་ཡི་ངོ་བོར་གྱུར་པ་དེ་ལ་ཡང་བྱ་ཚིག་ལབ་བཞག་རེད། གཟུགས་ཀྱི་ངོ་བོར་གྱུར་པ་དེ་ལ་ཡང་བྱ་ཚིག་རང་ལབ་བཞག་རེད། དེ་ཡིན་དུས་ཨ་ནི་བྱ་བ་དང་བྱ་ཚིག་དང་བྱ་ཡིག་ཟེར་ཡ་གི་ཁྱད་པར་མ་ཕྱེ་ནས་ཨ་ནི་གཅིག་ཏུ་འཁྲུལ་ནས། འཁྲུལ་ཟེར་ན་འདྲ། ད་གཅིག་ཏུ་བསྡོམས་ནས་ཨ་ནི་འཇུག་བཞག་རེད་བ། འོ་དེ་ཡིན་དུས་འཇུག་དུས་སྐབས་སུ་ཁྱད་པར་ཡོད་མ་རེད། བྱ་ཚིག་རང་ལབ་དགོས་རེད་ད། དེ་རེད་མ་གཏོགས། དཔེར་ན་ང་ཚོ་ཡི་གེ་ཟེར་ཡ་དེ་ཡང་རྣམ་པར་ཕྱེ་ཡོང་དུས་མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས་ཟེར། ཡི་གེ་ངོ་མ་དེ་ག་རེ། མཚན་ཉིད་པ་དེ་སྐད་ཀྱི་གདངས་ཅིག་ལ་གོ་དགོས་ར། ཡིན་ན་ཡང་ང་རང་ཚོ་དེ་བྲིས་བཞག་རྒྱུ་དེ་ཚོ་ཆ་ཚང་ལ་ཡང་ང་ཚོ་འཇུག་ཡོང་དུས་ཡི་གེ་ཟེར་ར། དེ་ཡི་གེ་ཡི་གེ་ཡི་གེ་ཟེར་ཡོད་རེད་བ། ཡིན་ན་ཡང་རྣམ་པར་ཕྱེ་སོང་ན་འདི་ཡི་གེ་གི་གཟུགས་རེད་བ། ཡིག་གཟུགས་རེད་མ་གཏོགས་ཡི་གེ་མ་རེད་བ། ཡིན་ན་ཡང་ད་ང་ཚོ་འདི་ཧ་གོ་ཚར་བའི་རྗེས་སུ་འཇུག་ཡོང་དུས་དེ་ཚོ་ལ་ཡི་གེ་ཡི་གེ་ལབ་ནས་འཇུག་བཞག་རེད་བ། དེ་འཇུག་ཡོང་དུས་གཞན་གྱིས་ཧ་གོ་འགྲོ་རེད། སོ་སོ་ཡང་ཧ་གོ་འགྲོ་རེད། ཚང་མ་ཧ་གོ་འགྲོ་རེད། འདི་ལ་རྩོད་པ་བརྒྱབ་ནས་འདི་ཡི་གེ་མ་རེད་ད། འདི་ཡིག་གཟུགས་རེད་ད་ལབ་བསྡད་མཁན་སུ་གཅིག་ཡོད་མ་རེད་བ། འོ་འདི་ནང་བཞིན་བྱས་ནས་བྱ་ཚིག་དང་བྱ་ཡིག་གཉིས་པོ་འཇུག་དུས་སྐབས་སུ་ནམ་རྒྱུན་བེད་སྤྱོད་བཏང་དུས་བྱ་ཚིག་བྱ་ཚིག་རང་ལབ་བཞག་ཡིན་ན་ཡང་འཆད་དུས་སྐབས་སུ་བྱ་བ་དང་བྱ་ཚིག་དང་བྱ་ཡིག་གསུམ་གྱི་ཁྱད་པར་ཕྱེ་ཡ་དེ་གོ་བ་དེ་ཁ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 ་ལེན་དགོས་ཡ་དེ། སྦྱངས་པའི་སྐབས་སུ་མཁྱེན་སོང་ང་། སོ་སོ་གོ་བ་དེ་ཁ་ཁ་ལེན་དགོས་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་གོ་བ་དེ་ཡག་པོ་ཅིག་ལེན་སོང་ཡིན་ན་ཨ་ནི་རྟགས་འཇུག་སྐབས་ཀྱི་བྱ་ཚིག་ཟེར། ད་ལྟ་བྱ་ཚིག་གི་རྣམ་གཞག་བཤད་ཡོད་དེ། བྱ་ཚིག་ཟེར་ཡ་དེ་ལ་ཨ་ནི་དཔེ་གོ་བ་གསལ་པོ་ཡག་པོ་ཅིག་ཆགས་ཀྱི་ཡོད། འདི་གི་ཁྱད་པར་ཡོད་པ་སོང་ཙང་དེ་འདྲའི་ཅིག་གི་ཐོག་ནས་སྦྱངས་པ་ཡིན་ན་ཡག་པོ་ཡོད་རེད། ཨོ་ད་སྤྱིར་བཏང་ད་གི་གོང་དུ་ཞུས་ཟིན་པ་རེད། ཡིན་ན་ཡང་ཡང་ཁོ་ཁམས་གཙང་བྱས་ནས་ཞུས་བཞག་ན་ཁྱེད་རྣམ་པ་བློ་བདེ་བོ་ཡོང་ཡ་དང་གོ་བ་ཡག་པོ་ཡོང་ཡ་ཁྱད་པར་འདུག་བ། ད་གཙོ་བོ་དེ་ག་རེ་བབས་ས་དེ་བྱ་བ་བྱ་ཚིག་བྱ་ཡིག་རྣམ་པ་གསུམ། དེ་གསུམ་གྱི་གོ་དོན་དེ་མར་མཐར་ཆགས་སུ་སྨོས་བཞག་ན། དང་པོ་བྱ་བ་ཡི་གོ་དོན་དེ་ག་རེ་ཟེར་ན། དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བའམ་རྣམ་འགྱུར་གཞན་ཞིག་འདོད་པ་ལ་བྱ་བ་ཟེར། ད་དེ་བྱ་བ་གི་གོ་དོན་རེད། ད་ད་གི་གོང་དུ་ཞུས་ཟིན་པ་རེད་བ། དེ་ག་རང་རེད། འདི་རྟགས་འཇུག་སྐབས་ཀྱི་བྱ་བ་དེ་རེད་བ། རྟགས་འཇུག་གཞི་བཞག་བྱེད་དགོས་རེད་ད། ད་གཉིས་པ་དེ་ག་རེ། བྱ་ཚིག་གི་གོ་དོན། དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བའམ་རྣམ་འགྱུར་གཞན་ཞིག་འདོད་པ་དེ་སྟོན་བྱེད་ཀྱི་སྒྲ་ཞིག་ལ་བྱ་ཚིག་ཟེར། འོ་དེ་བྱ་ཚིག་གི་གོ་དོན། དེ་ནས་གསུམ་པ་དེ་བྱ་ཡིག་གི་གོ་དོན། དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བའམ་རྣམ་འགྱུར་གཞན་ཞིག་འདོད་པ་དེ་སྟོན་བྱེད་ཀྱི་ཡི་གེ་ཞིག་ལ་བྱ་ཡིག་ཟེར། འོ་དེ། འདི་ག་རེ་ཟེར་ན་བྱ་ཡིག་གི་གོ་དོན། འདི་འདི་བྱ་བའི་གི་གོ་དོན་དང་བྱ་ཚིག་གི་གོ་དོན་དང་བྱ་ཡིག་གི་གོ་དོན་ཟེར། གོ་དོན་རྣམ་པ་གསུམ་པོ་དེ་བཞག་ན་དེ་འདྲའི་བྱས་ནས་བཞག་དགོས་རེད་ད། འདི་ཚོ་ཆ་ཚང་གི་གོ་དོན་ཐམས་ཅད་ཀྱི་གནད་འགག་ཐུག་ས་དེ་ག་བ་ཐུག་འདུག་བྱ་བའི་གི་གོ་དོན་དེ་ལ་ཐུག་འདུག་བ། དེ་ཡིན་པ་སོང་ཙང་ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་ཨ་ནི་གནད་འགག་ཆེ་ཤོས་དེ་བྱ་བ་དེ་ཡག་པོ་ཅིག་ངོས་ཟིན་ཡ་དེ་གནད་འགག་ཆེན་པོ་རེད་ཟེར་ཡ་དེ་དེ་ལ་ཐུག་བསྡད་རེད་ད། འོ་དེ་འདྲའི་ཅིག་གི་ཐོག་ནས་ད་མཐའ་མ་དེ་ལ་ག་རེ། ཁྱེད་རྣམ་པ་གི་བབས་སོ་སྙིང་པོ་ག་བ་བབས་དགོས་ཟེར་ན། བྱ་བ་དང་བྱ་ཚིག་དང་བྱ་ཡིག་གསུམ་པོ་འདི་བཀྲ་ལམ་མེ་བྱས་ནས་མ་འདྲེས་པ་བྱས་ནས་མཁྱེན་དགོས་དེ་ཨ་ནི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨོ་ད་དེའི་ཐོག་ནས་དེ་རིང་གི་ལེ་ཚན་འདིའི་ནང་ལ་དོན་དག་རྡོག་རྡོག་ག་རེ་ཞུས་ཡོད་ཟེར་ན། ཨོ་བྱ་བ་གི་གོ་དོན་འདི་ཨ་ནི་ཞིབ་ཕྲ་བྱས་ནས་མཚན་གཞི་ལ་སྦྱར་ནས་ལུས་ལ་སྦྱར་ནས་སེམས་ལ་སྦྱར་ནས་ཡང་ལུས་སེམས་གང་ཡང་མ་ཡིན་པ་བེམ་པོ་དཀར་ཡོལ་ལ་སོགས་པ་ལ་སྦྱར་ནས་ཡི་གེ་ལ་སོགས་པ་ལ་སྦྱར་ནས། དེ་འདྲ་བྱས་ནས་བྱ་བའི་གི་གོ་དོན་དེ་ཞིབ་ཕྲ་བྱས་ནས་འགྲེལ་བཤད་ཞུས་ནས། བྱ་བ་ཟེར་དེ་ག་འདྲ་ཅིག་ལ་གོ་དགོས་རེད་ཟེར། རྟགས་འཇུག་སྐབས་ཀྱི་བྱ་བ་ཟེར་དེ་ག་འདྲ་ཅིག་གོ་དགོས་རེད་ཟེར་ནས་ཁྱེད་རྣམ་པ་བློ་ལ་བཀྲ་ལམ་མེ་དོན་སྤྱི་ཤར་ཡ་ཡོད་པ་ཅིག་གང་ཐུབ་ཐུབ་ཀྱིས་ཡོང་ཡ་གི་ཆེད་དུ་འབད་བརྩོན་བྱས་ནས་ཞུས་ཡོད། བྱ་བ་དེ་ཡག་པོ་ཅིག་ཞིབ་ཕྲ་བྱས་ནས་ཞུས་ཟིན་པའི་རྗེས་སུ་ཨ་ནི་བྱ་ཚིག་གི་གོ་དོན་དེ་མར་ཞུས་ཡོད། དེ་བྱ་ཚིག་གི་གོ་དོན་དེ་སྟབས་བདེ་བོ་བྱས་ནས་བྱ་བ་དེ་ཡག་པོ་ངོ་ཤེས་སོང་བ་ཡིན་ན་བྱ་བ་སྟོན་བྱེད་ཀྱི་སྒྲ་ཅིག་ལ་བྱ་ཚིག་ལབ་དགོས་རེད་བ། དེ་ཡིན་པ་སོང་ཙང་བྱ་ བྱ་བའི་གི་གོ་དོན་དེ་ད་དེ་གཞི་བཞག་ནས་ཨ་ནི་དེ་སྟོན་བྱེད་ཀྱི་སྒྲ་ཞིག་ལ་བྱ་ཚིག་ལབ་ཀྱི་རེད་ཟེར། ཨོ་དེ་ཡིན་དུས་བྱ་བ་གི་གོ་དོན་དང་ཨ་ནི་དེའི་རྗེས་སུ་བྱ་ཚིག་གི་གོ་དོན་ཞུས་ཡོད། ཨ་ནི་དེའི་རྗེས་སུ་ཨ་ནི་ཡང་བྱ་ཚིག་དང་བྱ་བ། བྱ་ཚིག་དང་བྱ་ཡིག་གཉིས་པོ་དེ། བྱ་ཚིག་དང་བྱ་ཡིག་གཉིས་པོ་ཡང་ཁྱད་པར་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ངས་གནད་འགག་བཞི་གི་ནང་ནས་གནད་འགག་གསུམ་པ་དེ་འདི་བཞག་ཡོད་རེད་བ། བྱ་ཚིག་གི་གོ་དོན་ངོ་བོ་སྐབས་སུ། དེ་དུས་བྱ་ཚིག་དང་བྱ་ཡིག་གཉིས་ཀྱི་ཡང་ཁྱད་པར་ཤེས་དགོས་པ་སོང་ཙང་ཨ་ནི་བྱ་ཚིག་གི་གོ་དོན་དེ་གི་འོག་ལ་ཨ་ནི་བྱ་ཡིག་གི་གོ་དོན་དེ་ཡང་མར་བཞག་ནས་དོན་དག་སྙིང་པོ་དེ་ཨ་ནི་སྙིང་པོ་ཧྲིལ་གྱིས་བསྒྲིལ་ན་ག་པར་བབས་དགོས་འདུག་ཟེར་ན། དེ་རིང་གི་དོན་དག་སྙིང་པོ་དེ་ཨ་ནི་བྱ་བ་དང་བྱ་ཚིག་དང་བྱ་ཡིག་གསུམ་པོ་དེ་གི་དོན་དག་དེ་བཀྲ་ལམ་མེ་བྱས་ནས་ག་འདྲ་ཞིག་ལབ་དགོས་ཡོད་མ་འདྲེས་པ་བྱས་ནས་མ་འཁྲུལ་བ་བྱས་ནས་ཨ་ནི་ཡོང་ཡ་གི་ཆེད་དུ་ཨ་ནི་འབད་བརྩོན་ཞུས་ནས་འགྲེལ་བཤད་ཞུས་ཡོད། ཨ་ནི་དེའི་རྗེས་སུ་ལེ་ཚན་ཕྱི་མ་གི་ནང་ལ་ད་ག་རེ་ཞུ་ཡ་ཡིན་ཟེར་ན། བྱ་ཚིག་གི་ངོ་བོ་བཤད་པ་ཞེས་པའི་སྐབས་སུ་གནད་འགག་ཆེན་པོ་བཞི་ཡོད་པའི་ནང་ནས་བཞི་པ། བྱ་ཚིག་དང་འབྲེལ་བའི་མིང་དང་ཨ་ནི་བྱ་ཚིག་དངོས་ཀྱི་ཁྱད་པར་ཤེས་དགོས་ཟེར། བྱ་ཚིག་དང་འབྲེལ་བའི་མིང་དང་བྱ་ཚིག་དངོས་ཀྱི་ཁྱད་པར་དང་ཤན་འབྱེད་འདི་གཉིས་ཀྱི་གནད་འགག་དེ་ཨ་ནི་ལེ་ཚན་ཕྱི་མའི་ནང་ལ་ཞུ་ཡ་ཡིན།